བློ་ཚང་དེ་དེ་ཡིན་ས་རེད་ད། སྦྱིན་སོགས་ཕར་ཕྱིན་དྲུག་གི་སྒང་སླེབས་ཡིན་ས་རེད་ཨ། བྱང་ཆུབ་འདོད་པའི་ལུས་ཀྱིས་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བར། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དེ་ནི་མ་འགོ་བཙུགས་ཀྱི་འདུག་བ། དེ་བྱེད་དུས་སྒང་ལ་ད་ང་ཚོ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ཟེར་ཡ་དེ་ག་རེ་རེད་ཟེར་ན་ད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་བརྟེན་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་གཅིག་གི་བསླབ་བྱ་ཡོངས་སུ་རྫོགས་པ་དེ་ད་དེ་ནང་ལ་འདུས་བསྡད་པ་རེད། སྦྱིན་སོགས་ཕར་ཕྱིན་དྲུག་ཟེར་ཡ་གཅིག་ད་དང་པོ་ང་ཚོ་ཕར་ཕྱིན་དྲུག་ཟེར་ཡ་གི་ཕར་ཕྱིན་ཟེར་ཡ་དེ་གི་ཚིག་དོན་འདྲ་ཞིག་ཞུས་པ་ཡིན་ན། ཕ་རོལ་ཏུ་ཕྱིན་པ་ཟེར་དུས་ཕ་རོལ་དེ་སངས་རྒྱས་ཀྱི་ས་ལ་བཞག་དགོས་རེད་བ། ཕ་རོལ་སངས་རྒྱས་ཀྱི་ས་ལ་ཕར་ཕྱིན་པ་བྱེད་མཁན་ཕྱིན་བྱེད། དཔེར་ན་ང་ཚོ་ཕྱི་རོལ་ལ་ཅིག་འགྲོ་དགོས་ན་ཁོ་ཕ་གིའི་ལག་ཁྱེར་ཅིག་དགོས་རེད་བ། བི་ཟ་སོགས་འདྲ་ཅིག་དགོས་རེད་བ། དེ་ནང་བཞིན་དེ་ཕར་ཕྱིན་པ་ཕྱིན་བྱེད་དེ། ད་ཡང་ན་ང་ཚོ་ཅིག་འཕྲུལ་ཆས་ཅིག་ལ་བརྟེན་ནས་འགྲོ་དགོས་རེད་བ། ད་ཕྱིན་བྱེད་དེ་ང་རང་ཚོ་སངས་རྒྱས་ཀྱི་ས་ལ་དེ་ཕ་རོལ། ཚུ་རོལ་ང་ཚོ་སེམས་ཅན་གྱི་ས། ཕ་རོལ་སངས་རྒྱས་ཀྱི་ས་བཞག་ཕ་རོལ་སངས་རྒྱས་ཀྱི་ས་ལ་ཕྱིན་པ་བྱེད་མཁན་ཟེར་ན་འདྲ། སངས་རྒྱས་ཡས་ཀྱི་ཆ་རྐྱེན་ཟེར་ན་འདྲ། རྒྱུ་ཟེར་ན་འདྲ། ལམ་ཟེར་ན་འདྲ། ཨ་ནི་དེ་ཡིན་ཙང་ཕ་རོལ་ཏུ་ཕྱིན་པ་ཕྱིན་བྱེད་ལ་བྱ་ནི། ད་དེ་གི་ཉམས་ལེན་དེ་ལ་ཡང་ཕ་རོལ་ཏུ་ཕྱིན་བྱེད་བྱ་དགོས་རེད། ཕ་རོལ་ཏུ་ཕྱིན་པ་ལབ་ན་འབྲས་བུ་གི་ཆ་ནས་བསམ་བཏང་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྒྱུད་ཀྱི་ཨ་ནི་ཕར་ཕྱོགས་སྦྱིན་པ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ། ཟེར་ཏེ་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་ཡང་ནི་གཏོང་སེམས་མཐར་ཕྱིན་པའི་ཨ་ནི་སངས་རྒྱས་ཀྱི་ཡོན་ཏན་གཅིག་ལ་ཡང་སྦྱིན་པའི་ཕར་ཕྱིན། ཡ་ད་ག་ནང་བཞིན་ཚུལ་ཁྲིམས་ཕར་ཕྱིན་ཟེར་དུས་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་སྲུང་བྱས་གྲངས་མེད་བསྐལ་པ་སོང་བས་དེ་ལ་བརྟེན་ནས་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཚར་དུས་སངས་རྒྱས་འཕགས་པ་ཁོ་རང་ཐུགས་རྒྱུད་ཀྱི་ཚུལ་ཁྲིམས་ཀྱི་ཉམས་ལེན་མཐར་ཕྱིན་པ་ཟེར་གི་རེད་བ། འབྲས་བུ་མཐར་ཕྱིན་པ་གཅིག་ལ་ཡང་ནི། ག་རེ་ཟེར་གི་རེད། ཚུལ་ཁྲིམས་ཕར་ཕྱིན། ད་ག་ནང་བཞིན་གྱི་ད་ང་ཚོ་བཟོད་པ་ཡིན་ན་ད་ག་རེད། བཟོད་པ་ཉམས་ལེན་བྱས་བྱས་བཟོད་པ་གི་ཨ་ནི་རྟོགས་པའི་ཡོན་ཏན་མཐར་ཕྱིན་འགྲོ་དུས་ནི་བསམ་གཏན་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ནི་བརྩོན་འགྲུས་ཡིན་ན་བསམ་གཏན་ཤེས་རབ་ཚང་མ་ལོ་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་ཨ་ནི་དེ་འདྲ་གི་ཡོན་ཏན་དྲུག་པོ་དེ་ལ་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་ལབ་དགོས་རེད། ད་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ཟེར་མཁན་དེ་ད་བྱང་ཆུབ་སེམས་དཔའི་རྒྱུད་ལ་ཚུད་ཡོད་རེད། སངས་རྒྱས་ས་གི་སྦྱིན་སོགས་ཕར་ཕྱིན་དྲུག་གི་ཡོན་ཏན་མཐར་ཐུག་པ་དེ་ཐོབ་ཡ་བྱས་པ་དེ་ཐོབ་པ་བྱས་པ་ལ། ད་ང་ཚོ་བྱང་ཆུབ་སེམས་དཔའི་གྲངས་མེད་བསྐལ་པ་སོང་ལ་བསླབ་ཡ་དེ་སོ་སོ་གི་སངས་རྒྱས་ཀྱི་ཐུགས་རྒྱུད་ལས་རྟོགས་པའི་ཡོན་ཏན་དེ་དང་མཉམ་པ་ཅིག་ཐོབ་ཡ་གི་ཆེད་དུ་ཨ་ནི་ག་རེ་ཟེར་ཉམས་ལེན་དེ་ལ་ཡ་ནི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་བྱས་པ་རེད། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཨ་ནི་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་ལབ་དགོས་རེད། ད་ང་ཚོ་ང་རང་ཚོ་ནམ་རྒྱུན་སྦྱིན་པ་བཏང་དེ་ཡང་གང་གི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆགས་ཐུབ་ཀྱི་རེད་ཆགས་ཐུབ་ཀྱི་མ་རེད་ཟེར་ཡ་དེ། ད་དེ་ལ་ཡ་ཨ་ནི་ཁོ་ཀུན་ནས་སློང་བྱེད་ཀྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡོད་ན། ཨ་ནི་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པའི་ཨ་ནི་སྦྱིན་པ་བཏང་བ་ཡིན་ན་ཨ་ནི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆགས་ཀྱི་རེད། ག་སོ་ཀུན་སློང་ཟེར་ན་འདྲ་གྲོགས་ཟེར་ན་འདྲ་ག་རེ་ཟེར་ན་ང་ཚོ་སྦྱིན་པ་ཅིག་བཏང་དགོས་ཡོད་རེད་དེ། སྦྱིན་པའི་གི་ཉམས་ལེན་དེ། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆགས་ཐུབ་ཡ་ལ་ཨ་ནི་བྱང་ཆུབ་ཀྱི་སེམས་དགོས་རེད། བྱང་ཆུབ་སེམས་དཀྱུས་མ་ཚུལ་ཆེན་ལ་ཨ་ནི་ཀུན་སློང་ཡག་པོ་ཡོད་ན་ཨ་ནི་སྦྱིན་པ་བཏང་པ་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆགས་འགྲོ་དགོས་རེད་བ། དེ་འདྲ་ཡིན་ཙང་ང་ཚོ་མ་གཏོགས་སྦྱིན་པ་ཡིན་ཚད་ཚང་མ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆགས་ཐུབ་ཀྱི་མ་རེད། ཁོ་སྦྱིན་པའི་ཕ་རོལ་ཏུ་ཕྱིན་ཡག་གི་ཉམས་ལེན་འགྲོ་ཡ་ལ་ཡ་ཨ་ནི་ཐབས་དང་ཤེས་རབ་གཉིས་ཡོད་རེད། ཐབས་ཀྱི་ཆ་ནས་བྱས་པ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས། སྙིང་རྗེ་གིས་ཀུན་ནས་བསླངས། བྱང་ཆུབ་ཀྱི་སེམས་དེ་ཀུན་ནས་བསླངས་ནས་སྦྱིན་པ་བཏང་བ་ཚུལ་ཁྲིམས་སྲུང་བ་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ག་རེ་བྱུང་ན་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ཆགས་པ་རེད། ཡང་དེ་ལས་ཤེས་རབ་ཀྱི་ཆ་ནས་བྱས་པ་ཡིན་ན་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་ཅིག་ཡོད་རེད། འོ་དེ་གིས་ཟིན་དགོས་ཀྱི་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་མེད་པ་ཡིན་ན། ཨ་ནི་དྲུག་པ་ཤེས་རབ་ཕར་ཕྱིན་ཟེར་ཡ་དེ་རེད། སྦྱིན་སོགས་ཕར་ཕྱིན་དྲུག་གི་ནང་ཐ་མ་དེ་ལ་ཡང་ཤེས་རབ་ཕར་ཕྱིན་བཞག་ཡ་འདུག་བ། དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཕར་ཕྱིན། དེ་དཔེར་ན་མིག་ལྟ་བུ་ཅིག་ཡིན་གསུང་དགོས་རེད། སྦྱིན་སོགས་ཕར་ཕྱིན་དང་པོ་ལྔ་དེ་ཨ་ནི་མིག་མེད་པའི་སྐྱེས་བུ་ལྟ་བུ་ཅིག་རེད་ཟེར། ང་རང་ཚོ་མི་མང་པོ་ཅིག་མིག་མེད་པ་ཡིན་ན། ཨ་ནི་མིག་དང་ལྡན་པའི་གང་ཟག་ཅིག་གིས་མིག་ལོང་བ་མང་པོ་ཅིག་སོ་སོ་འདོད་པའི་ཡུལ་གྲོང་ཁྱེར་ནང་ཁྲིད་ཐུབ་ཀྱི་འདུག་བ། དཔེ་དེ་ནང་བཞིན་སྦྱིན་སོགས་ཕར་ཕྱིན་དང་པོ་ལྔ་གི་ཨ་ནི་དཔེ་ཤེས་རབ་ཀྱི་ཆ་ནས་བྱས་པ་ཡིན་ན་ལོང་བ་ལྟ་བུ་རེད། དེ་སངས་རྒྱས་ས་ལ་ཕར་སླེབས་པ་བྱས་པ་ལ་ཁོའི་གི་ཉམས་ལེན་གྱི་འབྲས་བུ་དེ་སངས་རྒྱས་ས་ལ་ཕར་སླེབས་པ་བྱས་པ་ལ་རྒྱུ་མཐུ་གར་རྒྱབ་ཐུབ་མཁན་དེ་ག་རེ་བྱས་ཟེར་ན། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གྲོགས་དགོས་ཀྱི་རེད་ཟེར་དུས་ཤེས་རབ་ཕར་ཕྱིན་གྱི་ཉམས་ལེན་དེ་དྲུག་པ་གི་ནང་ནས་ཐ་མ་བཞག་པ་རེད། གལ་ཆེ་ཤོས་དེ་བྱ་དགོས་རེད། རླབས་ཆེ་ཤོས་དེ་གལ་ཆེ་ཤོས་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ནང་ནས་ད་ཡོད་ན་མེད་ན་དེ་དྲུག་པ་ཤེས་རབ་ཕར་ཕྱིན་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཕར་ཕྱིན་ཆགས་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཕར་ཕྱིན་ཟེར་ན་ཆོས་ཐམས་ཅད་ཀྱི་གནས་ལུགས་ངོ་མ་རྟོགས་དེ་ངའི་བློ་དེར་ཟེར་གྱི་ཡོད་རེད། ཆོས་ཐམས་ཅད་ཀྱི་གནས་ལུགས་ལ་རྨོངས་ནས་ང་ཚོ་སངས་རྒྱས་ཐུབ་ཀྱི་ཡོད་མ་རེད། གནས་ལུགས་ལ་རྨོངས་ནས་ཨ་ནི་དངོས་པོའི་གནས་ཚུལ་དེ་མ་ཤེས་ནས་ང་ཚོ་ད་སྡུག་བསྔལ་མྱང་གི་ཡོད་རེད་བ། སངས་རྒྱས་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་ཙང་དངོས་པོའི་གནས་ཚུལ་ངོ་མ་དེ་ཨ་ནི་སྟོང་པ་ཉིད། གནས་ལུགས་མཐར་ཐུག་ཟབ་ཆོས་སྤྲོས་བྲལ། ཨོ་ད་དེ་ཡིན་ནས་རྟོགས་པའི་བློ་དེ་ལ་ཤེས་རབ་ཕར་ཕྱིན་ཟེར་ཏེ་མིག་ལྟ་བུ་དེ་ཨ་ནི་དྲུག་པ་ལ་བཞག་འདུག་བ། ཐ་མ་དེ། གལ་ཆེ་ཤོས་དེ་ཐ་མ་བཞག་དགོས་ཡ་ག་རེ་ཟེར་ན། ཁོ་ང་རང་ཚོ་རྒྱུད་ལ་ཡོང་བ་བྱེད་པ་ལ་དེའི་རྒྱུ་ཚོགས་སོགས་འདྲ་དེ། ཆ་རྐྱེན་འདྲ་དེ་ཡང་མང་པོ་ཅིག་ཚང་དགོས་ཀྱི་འདུག་བ། ཁོ་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ང་རང་ཚོ་རྒྱུད་ལ་དགོས་ཀྱི་རེད་དེ། དེ་ཡོང་བ་བྱེད་པ་ལ་ག་རེ་དགོས་རེད་ཟེར་ན། ཡང་ཁོ་གི་རྒྱུ། ཨ་ནི་བྱང་ཆུབ་སེམས་གཞི་བཞག་ནས་ཡང་སྦྱིན་པ་དང་ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། འོ་དེ་ལྔ་པོ་དེ་མེད་དུ་མི་རུང་བ་ཆགས་དགོས་རེད། ཤེས་རབ་ཕར་ཕྱིན་རྒྱུད་ལ་སྐྱེ་བ་ལ། མིག་ལྟ་བུ་གི་བྱང་ཆུབ་སེམས་དཔའི་སྤྱོད་པ། འོ་དེ། སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་དེ་ང་རང་ཚོ་ད། ཅིག་ང་ཚོ་མི་གི་སྤྱི་ཚོགས་ནང་ལ་ང་རང་ཚོ་དཔེར་ན་ཚོང་རྒྱག་མཁན་ཅིག་ཡིན་ན། སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་། སྦྱིན་སོགས་ཕར་ཕྱིན་དྲུག་གི་གོ་རིམ་ཟེར་ན་མི་འདུག་དེ་གི་ཉམས་ལེན་ཅིག་ཐོན་པ་བྱས། ང་རང་ཚོ་སྤྱི་ཚོགས་ནང་ལ་ནམ་རྒྱུན་རྒྱུན་གཏན་ལ་ཡ་ཅིག་འཁྱེར་ཤེས་པ་ཡིན་ན། ཨ་ནི་མི་ཚེ་གི་མདུན་ལམ་ལ་ཡ་ཕན་འགྲོ་གི་རེད། འདི་ང་ཚོ་ཅིག་ཆོས་ཕྱོགས་ནས་རྐྱང་རྐྱང་བཤད་བསྡད་པ་མ་ཡིན་པ་རེད་བ། ད་ཁོ་ནང་ཆོས་ཟེར་མཁན་དེ་འཇིག་རྟེན་གྱི་བྱ་བ་ཉིན་རེ་གི་འཚོ་བ་གི་ནང་ལ་ཡིན་ན་རེད། ང་རང་ཚོ་སྤྱི་ཚོགས་ཁོ་རང་ཚེ་འདི་གི་ཆེད་དུ་བདེ་སྐྱིད་མཐར་ཐུག་པ་ཅིག་སྒྲུབ། ཨ་ནི་རླབས་ཆེན་པོ་ཅིག་ག་འདྲ་ཅིག་བྱེད་དགོས་ན་ཡང་སྦྱིན་སོགས་ཕར་ཕྱིན་དྲུག་དང་མཐུན་པ་བྱས། ཨ་ནི་བྱེད་ཤེས་པ་ཡིན་ན་ཨ་ནི་ཧ་ཅང་གི་ཁེ་བཟང་ཆེན་པོ་ཡོད་རེད། དཔེར་ན་ང་ཚོ་ཚོང་རྒྱག་མཁན་ཅིག་ཡིན་ན་ཡང་། དང་པོ་སྦྱིན་པ་ཟེར་མཁན་དེ་ག་རེ། ཕར་གཏོང་སེམས་དེ་རེད། ཕར་ཚུར་ཁེ་བཟང་ཆེན་པོ་ཅིག་ཡོང་བ་ལ་ཕར་གཏོང་སེམས་དེ་ཆེན་པོ་དགོས་ཀྱི་རེད། མི་གཞན་དག་ལ་ཁེ་བཟང་གཅིག་ནས་སྤྲད་འདོད་མེད་པ། དེ་འདྲའི་གི་གོ་ས་དོག་པོ་ཅིག་ན་ཚོང་གི་ཁེ་བཟང་ཡོང་གི་མ་རེད་ཟེར། དེ་དང་པོ་ཉིད་ནས་ཁོ་ང་ཚོ་དཔལ་འབྱོར་ལ་ཐུག་ནས། བྱ་བ་ག་འདྲ་ཞིག་བྱས་ན་དཔལ་འབྱོར་གྱི་རྒྱབ་རྩ་ཅིག་དགོས་ཀྱི་འདུག་བ། དཔལ་འབྱོར་གྱི་གཞི་རྟེན་མེད་ན་སློབ་སྦྱོང་ཡིན་ན་འདྲ། ཅིག་རྒྱལ་ཁབ་ཅིག་ཡིན་ན་འདྲ། ཚོགས་པ་ཅིག་ཡིན་ན་གང་ཡིན་ན་ཡོང་གི་ཡོད་མ་རེད། དཔལ་འབྱོར་གྱི་གཞི་རྩ་སྐྲུན་སྟངས་ངོ་མ་དེ་ག་རེ་ཟེར་ན། དང་པོ་དེ་ཕར་གློད་ཡ་དེ་རེད། ཕར་བཏང་ཡ་གི་གཏོང་སེམས་ཡངས་པོ་ཅིག་དགོས་ཀྱི་རེད། མ་གཏོགས་མི་སེར་སྣ་ཚ་པོ་ཅིག་ག་ཡོད་ན་ལག་པ་ནས་བཏང་། མི་སེར་སྣ་གི་བཅིངས་བསྡད་མཁན་ཅིག་ཡིན་ན་གང་ཡང་ཡོང་གི་ཐུབ་ཀྱི་ཡོད་མ་རེད། ཚོང་ཡང་ཕོག་གི་ཡོད་མ་རེད། ཚོང་པ་སྐད་གྲགས་ཆེ་བོ་ཞིག་ན་དང་པོ་ཕར་བཏང་ཡ་དེ་རླབས་ཆེན་པོ་བརྗོད་ན་ནི་ཁེ་བཟང་དེ་ལས་ཚུར་ལྡབ་ཀྱི་ཡོང་གི་ཡོད་རེད་བ། དེ་འདྲ་བྱེད་དུས་ང་ཚོ་ཟང་ཟིང་ལ་ཐུག་བསྡད་ཡོད་རེད། ད་སློབ་གྲྭ་ཅིག་ཕྱིན་པ་ཡིན་ན་སློབ་སྦྱོང་བྱེད་མཁན་ཅིག་ནས་དང་པོ་རྩ་བའི་རྨང་གཞི་ཟང་ཟིང་ཅིག་ལས་ལོངས་སྤྱོད་བྱ་གི་ཟང་ཟིང་དེ་ཡག་པོ་ཅིག་མེད་ན་ཡོང་གི་ཡོད་མ་རེད། ད་དེ་ཟང་ཟིང་ཡོང་མི་ཡོང་དེ་སོ་སོ་གི་ཆོས་ཕྱོགས་ནས་འགྲིག་ནས་བཤད་ན་འདྲ། མ་འགྲིག་ནས་བཤད་ན་འདྲ། ཕར་ག་ཚད་གཏོང་སེམས་ཆེ་བ་ལ་ཚུར་ཡོང་བསྡད་པ་དེ་ཁོ་རང་ཆོས་ཉིད་ཅིག་རེད་འདུག་བ། དེ་ནས་གཉིས་པ་དེར་ཚུལ་ཁྲིམས་ཟེར་ཡ་དེ་ག་རེ་རེད་ད། ཚོང་རྒྱག་མཁན་ཅིག་ཡིན་ན་ཡང་། ཕར་གཏོང་སེམས་ཡངས་པོ་ཅིག་ཡོད། ཁེ་བཟང་བསགས་མཁན་ཡིན་ན་ཡང་ཚོང་གི་བརྒྱུད་རིམ་དེ་ལ་ཁྲིམས་འཁྱེར་མ་ཤེས་ན། ཡང་ཚོང་དེ་ཡག་པོ་ཡོང་གི་མ་རེད། ཁྲིམས་མ་འཁྱེར་ནས་ཁེ་བཟང་བསགས་མཁན་ཡིན་ན་རྐུན་མ་དང་ཇག་པ་ཆགས་འགྲོ་རེད་གོ། ཕར་བཏང་ནས་ཁེ་བཟང་མཁན་ཅིག་ཡིན་ན་ཁོ་ཚོང་གི་བརྒྱུད་རིམ་ནང་གི་ཁྲིམས་དེ་ཡག་པོ་སྲུང་གི་ཡིན་ན། ཨ་ནི་སོ་སོ་གི་བྱ་བ་དེ་ཡག་པོ་ཡོང་གི་ཡོད་རེད། སློབ་སྦྱོང་བྱེད་མཁན་ཅིག་ཡིན་ན་ཡང་ད་ནི་ཁྲིམས་དགོས་ཀྱི་རེད་བ། སློབ་གྲྭ་འདྲ་ཅིག་ཁོར་ཡུག་ག་པར་ཡིན་ནའི་ཁྲིམས་དེ་ཏག་ཏག་སྲུང་གི་ཡིན་ན་སོ་སོ་གི་སློབ་སྦྱོང་གི་ཨ་ནི་དམིགས་ཡུལ་དུ་འགྲུབ་འགྲོ་གི་རེད་བ། ཁྲིམས་བཟང་པོ་དེ་འཁྱེར་དེ་ཡིན་ན། དེ་ཡིན་ཙང་ཚུལ་ཁྲིམས་ཟེར་ཡ་དེ་གཉིས་པར་བཞག་པ་རེད། དེ་ནས་ཚུལ་ཁྲིམས། ཁྲིམས་སྲུང་བ་ཙམ་དུ་མ་ཟད་པར་བྱ་བ་གང་དང་གང་ལ་འཇུག་པའི་ཚེ། ཨ་ནི་སོ་སོ་ལ་བཟོད་པ་དེ་དགོས་ཀྱི་རེད། བཟོད་པ་ཟེར་ན་སོ་སོ་དཀའ་ངལ་འཕྲད་ཡོང་དུས་དེ་ལ་ཡ་གདོང་ལེན་བྱེད་ཐུབ་ཡ་དེ་ལ་བཟོད་པ་ལབ་དགོས་རེད། སློབ་སྦྱོང་ཡིན་ན་འདྲ་ཁོ་དཀའ་ངལ་ཅིག་འཕྲད་སྲིད་ཀྱི་རེད། བརྒྱ་ལ་ང་ནི་སུ་གཅིག་ཡོང་གི་མ་རེད། དེ་ཡིན་ཙང་དེ་དང་དུ་བླང་ཐུབ་མཁན་གྱི་བཟོད་པ་དེ་དགོས་ཀྱི་རེད། མི་མཐུན་ཕྱོགས་ག་འདྲ་ཅིག་ཚུར་བརྩིས་སོང་ན་ཡང་། དེ་ལ་ཡ་སོ་སོ་དེ་གི་ཡ་བརླག་མ་འགྲོ་ཡ། ཞུམ་མ་འགྲོ་ཡ། ཕངས་མ་འགྲོ་ཡ། བཟོད་པ་བསྟེན་ཐུབ་པ་དེ། སྡུག་བསྔལ་ཡིན་ན་དང་དུ་བླང་ཐུབ་པ་ཅིག་དགོས་རེད་ཟེར་ནས་ད། དེ་དགོས་ཀྱི་རེད། ད་དེ་འདྲའི་གི་སྡུག་བསྔལ་དང་ལེན་ཡོང་བ་བྱེད་པ་ལ་ག་རེ་དགོས་རེད་ཟེར་ན། ཡོང་ཡག་གི་རྨང་གཞི་གཅིག་ག་རེ་དགོས་རེད་ཟེར་ན། དེ་ནི་བརྩོན་འགྲུས་ཟེར་ཡག་དེ་དགོས་རེད། སོ་སོ་གི་བྱ་བ་ག་རེ་སྒྲུབ་པ་ཡིན་ན་དེ་ལ་ཡ་སྤྲོ་བ་དགོས་ཀྱི་རེད། སྤྲོ་བ་ཟེར་ན་ད་དབྱིངས་དེ་དགོས་ཀྱི་རེད། སློབ་སྦྱོང་བྱེད་མཁན་ཅིག་ནས་ཁོ་རང་སོ་སོ་གི་བྱ་བ་དེ་ལ་ཡིད་ཆེས་དང་དགའ་མོས་དང་སྤྲོ་བ་དེ་ཡོད་ན་ཨ་ནི་བྱ་བ་དེ་མཐར་ཕྱིན་གྱི་རེད། སོ་སོ་ཚོང་རྒྱག་མཁན་ཅིག་ནས་ཚོང་ལ་ཡ་དབྱིངས་དགོས་ཀྱི་ཡོད་རེད་བ། ཁོ་སྤྲོ་བ་དགོས་ཀྱི་ཡོད་རེད་བ། དེ་ལ་དགའ་ཕྱོགས་ཅིག་དགོས་ཀྱི་རེད། དེ་ལ་ཡིད་ཆེས་ཅིག་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་དེ་ལ་བརྩོན་འགྲུས་ལབ་རེད། བརྩོན་འགྲུས་ཞེས་པ་དེ་དགེ་བའི་བྱ་བ་ལ་སྤྲོ་ཡི་སེམས་པ་དེ་ལ་བརྩོན་འགྲུས་ཟེར། ད་དེ་ཁོ་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་དགེ་བའི་བྱ་བ་ལ་སྤྲོ་བ་དེ་རེད། འཇིག་རྟེན་གྱི་བྱ་བ་གཞན་དང་གཞན་ག་རེ་ཡིན་ན་སོ་སོ་སྒྲུབ་ཡག་གི་བྱ་བ་དེ་ལ་དགའ་མོས་དགོས་ཀྱི་ཡོད་རེད་བ། སྤྲོ་བ་དགོས་ཀྱི་ཡོད་རེད། དབྱིངས་དགོས་ཀྱི་ཡོད་རེད། དེ་ལ་ཡ་ནི་བརྩོན་འགྲུས་ལབ་པ་རེད། དེ་ནས་བསམ་གཏན་བཞག་ཡ་དེ་ག་རེ་ཟེར་ན། བྱ་བ་ག་འདྲ་ཅིག་བསྒྲུབས་ནས་སློབ་སྦྱོང་བྱེད་མཁན་ཡིན་ན། ཚོང་རྒྱག་མཁན་ཡིན་ན། ད་ཆོས་བྱེད་མཁན་ཨ་ཅང་ཅང་རེད། སེམས་དེ་བརྟན་པོ་ཅིག་དགོས་ཀྱི་རེད་ཟེར། དེ་ལ་བསམ་གཏན་ལབ། བསམ་གཏན་ཟེར་དུས་གང་སྒྲུབ་རྒྱུ་གི་བྱ་བ་དེ་ལ་དམིགས་པའི་སེམས་གཡོ་མ་འགྲོ་ཡ། ཐེ་ཚོམ་ལ་མ་འགྲོ་ཡ། སྣང་ངའི་སྒང་ལ་མ་འགྲོ་མཁན། ད་ག་རང་དཔེ་གནས་ཐུབ་མཁན་ཅིག་བརྟན་པོ་ཅིག་དགོས་ཀྱི་ཡོད་རེད། དེ་ལ་བསམ་གཏན་ལབ་དགོས་རེད་བ། བསམ་ཟེར་དུས་བསམ་བློ་རེད། གཏན་ཟེར་གཏན་འཇགས་གནས་ཐུབ་ཡ་ཅིག་ཡང་ན་སེམས་རྩེ་གཅིག་པའི་ཏིང་ངེ་འཛིན་བསམ་གཏན་ཟེར། ད་དེ་ནས་ཐ་མ་དེ་ལ་ཤེས་རབ་བཞག་གི་འདུག་བ། ཤེས་རབ་དེ་རེད་བ། ད་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་གལ་ཆེན་པོ་རེད་ཟེར་གི་ཡོད། དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། ད་གི་དཔེར་ན་ཚོང་རྒྱག་མཁན་ཅིག་ཡིན་ན་ཡང་ཡི་གེ་ཕར་གཏོང་སེམས་ཡག་པོ་དགོས་ཀྱི་རེད། ཁྲིམས་མཁས་དགོས་རེད། དཀའ་ངལ་ལ་གདོང་ལེན་བྱེད་ཐུབ་ཀྱི་རེད། སྤྲོ་བ་ཡང་ཡོད་རེད། སེམས་གནས་གཅིག་པ་ཡང་ཡོད་རེད་དེ། ད་གསང་གནས་ངོ་མ་རེད་དེ་ག་རེ་ཟེར་ན་ཁོ་གནས་སྟངས་ཡག་པོ་ཤེས་ཐུབ་དགོས་ཀྱི་རེད་ཡ། ཚོང་རྒྱག་མཁན་ལ་ཤེས་རབ་དེ་མེད་ན། དང་པོ་ལྔ་དེ་ཚང་དུ་ན་ཡང་རླབས་ཆེན་པོ་ཆེན་པོ་དེ་ཡོང་གི་ཡོད་མ་རེད་ད། དེ་ནས་རྣམ་དཔྱོད་ཀྱི་ཤེས་རབ་དེ་ཡོད་ན། ཨ་ནི་ཕ་གི་ལ་ཁོར་ཡུག་ལ་ལྟ་ཤེས་མཁན། དངོས་པོ་ལ་ལྟ་ཤེས་མཁན། ཡུལ་དུས་ཀྱི་ལ་ལྟ་ཐུབ་མཁན། སྐབས་དང་དུས་ལ་ཁོ་རང་བག་དང་རྣམ་དཔྱོད་དེ་མེད་ན་ཨ་ནི་ཡོང་གི་མི་འདུག་བ། ཁོ་དྲ་རྒྱ་གི་དུས་རེད་ན་དྲ་རྒྱ་བེད་སྤྱོད་བཏང་ཤེས་མཁན། དུས་གོ་སྐབས་ལེན་ཡ་ལ་རྣམ་དཔྱོད་དེ་དགོས་ཀྱི་ཡོད་ཙང་ཁོ་ཤེས་རབ་དེ། སློབ་སྦྱོང་བྱེད་མཁན་ཡིན་ན་ཨ་ཅང་ཅང་རེད། དང་པོ་ཆ་རྐྱེན་ལྔ་དང་འཛོམས་དེ་ནས་དྲུག་དེ་ལྔ་དང་འཛོམས་ནས་ཐ་མ་ཤེས་རབ་དེ་དགོས་ཀྱི་རེད་བ་ད། གནད་འགག་ངོ་མ་ཤེས་ཡག་དེ་བསམ་གནས་དེ་ཤེས་སོང་ན་ཨ་ནི་འདི་དགོས་ཀྱི་ཡོད་རེད། དེ་ཡིན་ཙང་ད་སྦྱིན་སོགས་ཕར་ཕྱིན་དྲུག་དེ་ང་ཚོ་སྤྱིར་བཏང་གོ་རིམ་གོ་བ་རགས་པ་རེ་ཞུས་པ་ཡིན་ན་དེ་འདྲ་ཞིག་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱིས་ད་དེ་ནས་གསུངས་བསྡད་མཁན་གྱི་ད་དང་པོ་སྦྱིན་པ་ཟེར་མཁན་དེ་རེད། སྦྱིན་པ་ཟེར་ན་སྤྱིར་བཏང་ང་ཚོ་སྦྱིན་པ་དེ་ལ་ཕར་དབྱེ་བ་བྱས་པ་ཡིན་ན། ཨ་ནི་སྦྱིན་པ་དེ་ལ་གསུམ་ཡོད་རེད། ཟང་ཟིང་གི་སྦྱིན་པ་ཟེར་གཅིག་ཨ་ནི་བྱམས་པའི་སྦྱིན་པ་ཟེར། མི་འཇིགས་པས་སྐྱབས་པའི་སྦྱིན་པ་ཟེར་གཅིག་ད་དེ་བྱམས་པའི་སྦྱིན་པ་ཟེར་ན་ད་ཆོས་ཀྱི་སྦྱིན་པ་ཟེར་ན་འགྲིག་གི་རེད། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། ཨ་ནི་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་ནས་སྦྱིན་པ་རྣམ་པ་གསུམ་གསུངས་པ་རེད། ད་ང་ཚོ་དང་པོ་ངས་ཞུ་ཡག་གི་ཤོ་ལོ་ཀ་དང་པོ་དེ་གི་འོ་དེ་རེད། ད་ལན་ངས་ཀྱི་དེ་ཚིག་འབྲུ་དེ་མ་བྱས་པ་བྱས་ནས་སྦྱིན་པ་ཁོ་རང་གི་དབྱེ་བ་དེ་བཤད་བཞག་ན་འགྲིག་གི་འདུག་ཟང་ཟིང་གི་སྦྱིན་པ་ཟེར་ན་ཟ་ཡ་འཐུང་ཡ། ཟས་གོས་གནས་མལ་ལ་སོགས་པ་མི་ལ་སྦྱིན་པ་བཏང་ཡ་དེ་བྱས། ཆོས་ཀྱི་སྦྱིན་པ་ཟེར་ན་སོ་སོ་གང་གི་ཆོས་ཕྱོགས་ཀྱི་བསླབ་བྱ་ག་རེ་ཡིན་ན་དེ་མར་གཞན་ལ་བསླབ་ཡ་དེ་བྱས། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་ཡ་དེ་གཞན་སྲོག་ལ་སོགས་པ་ལ་སྐྱབས་ཡ་དེ་རེད། སྲོག་སྐྱབས་ཡ་དེ་རེད། བྱམས་པ་དེ་སྙིང་རྗེའི་དབང་གིས་སྲོག་བླུ་བྱེད་ཡ་དེ། མི་གཞན་དག་གི་སྲོག་ལ་ཐུག་ན་སྲོག་བླུ་ཐུབ་ཡ་དེ། ཆུང་བ་འབུ་སྲིན་ནས་ཆེ་བ་མི་ཡི་བར་དུ། ཨ་ནི། ཉམ་ང་བའི་གི་སྲོག་ཤོར་ཡ་གི་གནད་འགག་ཅིག་ལ་ནི་སྲོག་བསྐྱབས་ནས་བྱམས་པའི་སྦྱིན་པ། དེ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་བ་དེ་རེད། དེ་འདྲ་ཡིན་ཙང་ད་ང་ཚོ་སྦྱིན་པ་ག་འདྲ་ཅིག་ཡིན་ན་ཡང་སྦྱིན་པ་ཆགས་པ་ལ་ག་རེ་དགོས་ཀྱི་རེད་ཟེར་ན། ལན་དང་རྣམ་སྨིན་ལ་མི་རེ་བ་ཟེར་ཡ་རྒྱུ་རེད། ལན་ལ་མི་རེ་བ་ཟེར་མཁན་དེ་སྦྱིན་པ་ཚང་མ་ལ་ཚང་དགོས་རེད། སྦྱིན་པ་ཚང་མ་ལ་ག་རེ་ཚང་། ལན་ཟེར་མཁན་དེ་ང་ཚོ་ཚོང་རྒྱག་པ་ནང་བཞིན་རེད། ངས་ཕར་གཅིག་སྤྲད་པ་ཡིན་ན་ཚུར་གཅིག་སྤྲད་ཀྱི་རེད་བསམ་པ་བསམ་བློ་དེ་གི་ཐོག་ནས་སྤྲད་པ་ཡིན་ན་སྦྱིན་པ་ཆགས་ཀྱི་ཡོད་མ་རེད། ཁོ་ཚོང་ཆགས་འགྲོ་རེད། ལན་ལ་མི་རེ་བ་ཟེར་དུས་ཚུར་ག་རེ་ཡིན་ན་ཚུར་སྤྲད་ཡག་གི་བསམ་བློ་བཏང་རྒྱུ་ཡོད་མ་རེད། ཟང་ཟིང་གི་ལན་པོ་ཕར་ད་ལྟ་ཅིག་བཏང་ན་མ་འོངས་པ་ང་ལ་ཅིག་བྱེད་ཀྱི་རེད་བསམ་པའི་བསམ་བློ་དེ་འཁྱེར་ཡ་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན་སྦྱིན་པའི་གི་ཉམས་ལེན་སྐོར་ཏག་ཏག་འགྲོ་གི་ཡོད་མ་རེད། འོ་ད་ལན་ལ་བསམ་བློ་བཏང་ནས་ཁོ་ཚུར་རག་ཡག་གི་དོན་དག་ལ་ཕར་སྤྲད་པ་ཡིན་ཙང་ཨ་ནི་ཚུར་བཀོག་ཡག་དོན་དག་ལ་ཕར་སྤྲད་མཁན་བཟོ་འདྲ་ཆགས་འགྲོ་དུས་སྦྱིན་པ་རེད་དགོས་ཡོད་མ་རེད། དེ་འདྲ་ཡིན་ཙང་དེ་བསམ་བློ་དེ་བཀག་བྱས་ཨ་ནི་ཕར་བཏང་དགོས་རེད། ཟང་ཟིང་གི་སྦྱིན་པ་ནང་ནས་ང་ཚོ་ད་ལྟ་ཟ་ཡ་འཐུང་ཡ་དང་དངོས་པོ་ཟང་ཟིང་དེ་ཨ་ནི་ཆེ་བ་ལུས་བཏང་པའི་བར་དུ་བརྩི་གི་རེད། ཤ་ཁྲག་གི་གཟུགས་པོ་སྦྱིན་པ་བཏང་པ་བར་དུ་ལ་ཟང་ཟིང་གི་སྦྱིན་པ་བྱེད། འོ་དེ་ལ་ཡང་ད་རྣམ་སྨིན་ལ་མི་རེ་བ་ཟེར་ཡ་དེ་ནི་བྱང་ཆུབ་སེམས་དཔའི་གི་ད་ཕར་ཕྱིན་གྱི་ཉམས་ལེན་ཡིན་ན། ད་ལན་ཙམ་དུ་མ་ཟད་རྣམ་སྨིན་ལ་རེ་བ་མ་རྒྱག་པ་ཅིག་དགོས་ཀྱི་རེད། རྣམ་སྨིན་ལ་རེ་བ་ཇི་ལྟར་རྒྱག་ཆོག་གི་རེད། ད་རྣམ་སྨིན་ལ་རེ་བ་ཙམ་གྱིས་སྦྱིན་པའི་ཉམས་ལེན་མ་ཡིན་པ་ཆགས་ཀྱི་མ་རེད། དཔེར་ན་སོ་སོ་ད་ལྟ་སྦྱིན་པ་བཏང་ན་ལོངས་སྤྱོད་ཡོང་ཡ་དེ་ཁོ་རང་སྦྱིན་པའི་གི་ཕན་ཡོན་རེད་བ། དེ་ཕན་ཡོན་དེ་ལ་ལྟ་ཆོག་གི་ཡོད་རེད་བ། ཡིན་ན་ཡང་སོ་སོ་ཚེ་འདི་སྣང་དང་རང་གཅེས་འཛིན་གྱི་དབང་གིས་ནི་རྣམ་སྨིན་ལ་རེ་ནས་སྦྱིན་པ་བཏང་ན་བྱང་ཆུབ་སེམས་དཔའི་སྦྱིན་པ་དེ་ཆགས་ཐུབ་ཀྱི་ཡོད་མ་རེད། བྱང་ཆུབ་སེམས་དཔའི་སྦྱིན་པ་ཟེར་ཡ་དེ་ཕར་ཕྱིན་གྱི་སྦྱིན་པ་དེ་རེད། དེ་བྱུང་བ་ལ་ག་ལན་དང་རྣམ་སྨིན་གཉིས་ཀ་ལ་མི་རེ་བ་ཅིག་དགོས་ཀྱི་རེད། ལན་ཟེར་དུས་ཁོ་ཕར་ཅིག་སྤྲད་ནས་ཚུར་སྤྲད་ཡ་ཁ་ཐུག་དེ་རེད་བ། རྣམ་སྨིན་ཟེར་ན་ད་ལྟ་ཚེ་འདི་ལ་སྦྱིན་པ་བཏང་ན་སྐྱེ་བ་རྗེས་མ་ང་ཕྱུག་པོ་ཆགས་ཀྱི་རེད་བསམ་པ། སྦྱིན་པའི་གི་རྣམ་སྨིན་དེ་ལོངས་སྤྱོད་ཡོང་ཡ་དེ་རེད། དེ་ལ་རེ་བ་རྒྱག་རྒྱུ་ཡོད་མ་རེད། དེ་རེ་བ་བརྒྱབ་པ་ཡིན་ན་སོ་སོ་གི་གཏོང་སེམས་དེ་རྣམ་དག་ཆགས་དགོས་ཡོད་མ་རེད། མ་གཏོགས་ཁོ་ཡང་རེ་བ་མ་བརྒྱབ་ན་མི་ཡོང་བ་དེ་དེ་འདྲ་མ་རེད་བ། སྦྱིན་པ་བཏང་ན་ལོངས་སྤྱོད་འབྱུང་བ་དེ་ཁོ་རང་ཆོས་ཉིད་རེད། སངས་རྒྱས་བཅོམ་ལྡན་འདས་སྐུ་དངོས་ཕར་བཞག་ནས་སྐུ་འདྲ་བྱིན་ན་ཡང་ཁོ་དེ་ལ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་རྫོགས་པའི་རྟགས་འདྲ་དེ་ཁོ། དེ་གི་ཁ་རོག་ཁོ་ཡི་ཚང་མ་ལ་ནི་ག་ཚོད་ཡིན་ན་དངོས་པོ་དེ་གྱ་ནོམ་པ་སླེབས་ཡོང་གི་འདུག་བ། འོ་དེ་ཁོ་ཆོས་ཉིད་རེད་བ། དེ་ཡིན་ཙང་རྣམ་སྨིན་ལ་མི་རེ་བ་བྱས་ན་སྦྱིན་པའི་གི་ཕན་ཡོན་དེ་རླབས་ཆེ་བ་ཡོང་གི་ཡོད་རེད། འོ་འདུག་སེ་ཡིན་ཙང་ཨ་ནི་ལན་དང་རྣམ་སྨིན་ལ་མི་རེ་བ། འོ་དེ་འདྲ་བཏང་ཡ་རེད། དེ་ཡིན་ཙང་ད་ང་ཚོ་ད་ཚོ་ཤོ་ལོ་ཀ་འདི་གི་ནང་ལ་མར་ཞུས་པ་ཡིན་ན་ག་རེ་འདུག་དེ་རེད་འདུག་བ་ཚིག་དེ། བྱང་ཆུབ་འདོད་པས་ལུས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་འཚལ། སྨོས་ཅི་དགོས། ག་རེ་གསུངས་འདིར་ཟེར་ན། རྫོགས་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་དེ་སོ་སོ་ལ་ཨ་ནི་ཐོབ་པར་འདོད་ཀྱི་ཡོད་ན་བྱང་ཆུབ་སེམས་དཔའ་དེ་ད་གིན་གོང་དུ། ང་ཚོ་དེ་བྱང་ཆུབ་ཀྱི་སེམས་དེ་གི་ག་རེ་འདོད་དེ་ཟེར་ན་དེ་རེད་བ། ཨ་ལས་ངས་ལས། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་གི་ཨ་ནི་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བསྒྲལ། བདེ་བ་མཐའ་དག་ལ་བཀོད་པའི་ཆེད་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་བློ་དེ་རེད་བ། དེ་འདྲའི་བློ་རྒྱ་ཆེན་པོ་ཞིག་སྐྱེས་བསྡད་ཡོད་རེད། དེ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ཡོང་བ་གི་སྤྱོད་པའི་རྟེན་ཟེར་ཡ་དེ་རེད། དེ་འདྲའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བློ་སྟོབས་རྒྱ་ཆེན་པོ་ཅིག་ཡོད་པ་ཡིན་ཙང་ཨ་ནི་དེ་གི་སྤྱོད་པ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་རྒྱ་ཆེན་པོ་དེ་ཡོང་གི་ཡོད་རེད། ག་རེ་ཟེར་ན་ཁོ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དམིགས་པ་གི་ཆ་ནས་ཧ་ཅང་རྒྱ་ཆེན་པོ་རྒྱ་བསྐྱེད་དེ་ཡོད་རེད། བྱང་ཆུབ་ཀྱི་སེམས་བསྐྱེད་ཟེར་དུས་སེམས་རྒྱ་བསྐྱེད་པ་རེད། དམིགས་པའི་གི་ཆ་ནས་ག་རེ་ཟེར་ན་ང་ཚོ་གི་ཅིག་འཛམ་བུ་གླིང་འདི་ཙམ་མ་ཡིན་པ། སོ་སོ་ད་ལྟ་མཐོང་བསྡད་མཁན་གྱི་རིགས་དྲུག་ཙམ་མ་ཡིན་པ། འཇིག་རྟེན་གྱི་ཁམས་མཐའ་ཡས་པ་གྲངས་མེད་པ་མུ་མེད་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་དམིགས་བྱས་དེ་སྡུག་བསྔལ་མཐའ་དག་ལས་བསྒྲལ་ཡ་དང་བདེ་བ་མཐའ་དག་ལ་བཀོད་ཡ་གི་དམིགས་པ་གི་ཆ་ནས་རྒྱ་ཆེན་པོ་ཞེ་པོ་ཅིག་རེད་ད། འཇིག་རྟེན་གྱི་ཁམས་དང་སེམས་ཅན་གྱི་གྲངས་ཁྱོན་ནས་མེད་པ། མུ་དང་མཐའ་མེད་པ་ཐམས་ཅད་ལ་དམིགས་ཀྱི་ཡོད་ཙང་དམིགས་པ་རྒྱ་ཆེ་བ། དེ་ཡིན་ན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མཐའ་དག་ལས་བསྒྲལ་བདེ་བ་མཐའ་དག་ལ་བཀོད་པའི་བློ་ཡོད་པ་ཡིན་ཙང་དེའི་ཆ་ནས་རྒྱ་ཆེ་བ། དེ་ཚོ་སྡུག་བསྔལ་བསྒྲལ་བདེ་བ་ལ་བཀོད་ཡག་གི་ཆེད་དུ་རང་ཉིད་ཀྱི་ཐོབ་བྱ་མཐར་ཐུག་བླ་མེད་རྫོགས་བྱང་ལ་སྐྱོན་ཀུན་སེལ་ཡོན་ཏན་ཀུན་ལྡན་ལ་དམིགས་པ་ཡིན་ཙང་དེ་དོན་དུ་གཉེར་བྱ་གི་ཐོབ་བྱ་ཡ་ཐ་རླབས་ཆེ་ཤོས་དེ་ཟིན་དུ་ཡོད་ཙང་དེ་རྒྱ་ཆེ་བ་རེད། དཔེར་ན་ཉན་ཐོས་ཚོ་གིས་དེ་ལ་དམིགས་ཐུབ་ཀྱི་ཡོད་མ་རེད། གྲངས་མེད་བསྐལ་པ་གསུམ་ཚོགས་བསགས་ནས་སངས་རྒྱས་གོ་འཕང་དེ་ཐོབ་ཐུབ་ས་མ་རེད་བསམ་ནས་བློ་ཞུམ་བསྡད་ཡོད་རེད། ཉན་ཐོས་དེ་རང་རྒྱལ་དེ་ཚོ་ཡང་། ཁོ་ཡི་སྡུག་བསྔལ་མཐའ་དག་ལས་བྲལ་ན་ཡང་། ད་བྱང་ཆུབ་ཀྱི་སེམས་བསྐྱེད་མཁན་གང་ཟག་དེ་ཡིན་ན་ནི་དེ་གའི་ཚང་མ་རང་ཡལ་བར་དོར་གཞན་གཅེས་པར་བཟུང་ནས་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་མཐར་ཐུག་པ་དེ་གྲངས་མེད་བསྐལ་པ་གསུམ་ལ་ཕན་ག་ཚོད་ཚོད་ཅིག་ལ་བརྩོན་ནས་སྒྲུབ་དགོས་ནས་སྒྲུབ་དགོས་སྙམ་པའི་བློ་ཁོག་རྒྱ་ཆེན་པོ་ཡིན་ཙང་ཨ་ནི་བྱང་ཆུབ་ཀྱི་སེམས་རྒྱ་བསྐྱེད་པ་ཟེར་གི་རེད་བ། དེ་འདྲའི་བྱང་ཆུབ་ཀྱི་སེམས་ཅིག་ཡོད་ས་དེ་གོ་འཕང་དེ་ག་འདྲ་ཞིག་ཐོབ་དགོས་རེད་ཟེར་ན་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་ལ་བསླབ་ནས་ཐོབ་དགོས་ཀྱི་རེད། བསམ་པ་བཟང་བ་ཙམ་གྱིས་མི་འགྲིག་པ། ཨ་ནི་སྤྱོད་པ་རྒྱ་ཆེན་པོ་ལ་བསླབ་དགོས་རེད། ཨ་ནི་དཔེར་ན་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་དེ་འདྲའི་གི་རྩ་བ་ཆེན་པོ་དེ་ཐོབ་ཡག་གི་དོན་དག་ལ་རྒྱུ། ཨ་ནི་སྦྱིན་པ་བཏང་དགོས་རེད། སྦྱིན་པ་བཏང་དུས་སྒང་ལ་བྱང་ཆུབ་སེམས་དཔའ་དེ་གི་མཐར་ཐུག་ན་མ་འོངས་པ་སོ་སོ་གི་ལུས་དང་སྲོག་ཡོངས་རྫོགས་བཏང་ཐུབ་ཡག་གི་བློ་ཁོག་ཅིག་གཏོང་སེམས་ཅིག་དགོས་དགོས་རེད། བྱང་ཆུབ་འདོད་པས་ལུས་ཀྱང་བཏང་དགོས་ན། རང་གི་ལུས་ཡང་ཕངས་མེད་དུ་བཏང་ཡག་གི་དེ་འདྲའི་གི་བློ་སྟོབས་ཅིག་སླེབས་དགོས་ཀྱི་ཡོད་རེད། དེ་འདྲའི་གི་བྱང་ཆུབ་འདོད་པས་ལུས་ཀྱང་བཏང་དགོས་ན་ཨ་ནི་ཕྱི་རོལ་དངོས་པོ་ཟེར་དུས་སོ་སོ་གི་རྒྱུད་ཀྱིས་མ་བསྡུས་པའི་གི་ཟང་ཟིང་དངོས་པོ་དེ་ཚོ་བཏང་བ་ལ་སྨོས་ཅི་དགོས་བཤད་ག་དགོས་གསུང་དགོས་རུང་། བྱང་ཆུབ་འདོད་པས་ལུས་ཀྱང་བཏང་དགོས་ན་ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། ཨ་ནི། འོ་ཡ། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བ། བྱས་ཙང་དེ་འདྲ་ཡིན་ཙང་། གཞན་ལ་ཕར་སྦྱིན་པ་བཏང་ན་ཚུར་ལན་སླེབས་པ་དང་རྣམ་སྨིན་ད་གིན་ཞུས་པ་དེ་རེད། ལན་དང་རྣམ་སྨིན་གཉིས་ལ་རེ་བ་མ་བྱས་པ་བྱས་ཨ་ནི་སེམས་ཅན་འབའ་ཞིག་གི་ཆེད་དུ། སེམས་ཅན་གྱི་དོན་དུ་སངས་རྒྱས་གོ་འཕང་ཐོབ་ཡག་གི་དོན་དག་ཨ་ནི་ཕར་ཡོངས་སུ་རྫོགས་པ་བཏང་གི་ཡིན་བསམ་པའི་བློ་དེ་སྐྱེ་དགོས་རེད། ད་སྦྱིན་པའི་ཉམས་ལེན་ཟེར་ན་གཏོང་བའི་སེམས་པ་དེ་རེད། གཏོང་སེམས་དེ། ད་གཏོང་སེམས་དེ་ཁ་སང་ང་ཚོ་ཡག་ཤོས་དེ་ཁ་སང་ང་ཚོ་གཏོང་ལེན་མོས་པ་སྒོམ་གི་འདུག་བ། དེ་གང་ལས། ཨ་ནི། བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་བསྐྱེད་དེའི་སྤྱོད་པ་དེ་ལ་ཡང་གཏོང་ལེན་སྒོམ་སོང་བ། དེ་གང་ལ་ཕྱིན་པ་རེད། ཡག་ཤོས་དེ་ད་གཏོང་ལེན་སྒོམ་པ་དེ་རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་ཚང་མ་ལོ་སེམས་ཅན་ལ་ཕར་སྙིང་ཁོང་རུས་པའི་གཏིང་ནས་བཏང་། ཨ་ནི་མོས་པ་བྱས། ཨ་ནི་སེམས་ཅན་གྱི་རྒྱུད་ལ་སྨིན་སོང་བསམ་པ་གི་བློ་སྦྱངས་བསྡད་པ་དེ་ཡག་ཤོས་དེ་ཆགས་དགོས་རེད། ལན་དང་རྣམ་སྨིན་གང་ལ་མི་རེ་བ་སེམས་ཅན་ཐམས་ཅད་ལ་ལུས་དགོས་ན་ལུས། ཟང་ཟིང་དགོས་ན་ཟང་ཟིང་། ཐ་ན་རང་གི་རྒྱུད་ཀྱི་དགེ་རྩ་ཡང་ཕར་གཞན་ལ་བསྔོ་བ་བཏང་བ་ཡིན་ཙང་ད་དེ་རེད། ད་གཏོང་ལེན་མོས་པ་ནང་ལ་རྒྱ་ཆེ་བ་དེ་ཕྱིན་ཚར་རེད་དེ་བྱས། ད་ཡིན་ན་སྦྱིན་སོགས་ཕར་ཕྱིན་དྲུག་གི་དེ་ཡང་དེ་ནས་མ་སྦྱིན་པའི་ཁོངས་སུ་གཅིག་གསུངས་ཡོང་གི་འདུག་འོ་དེ་བྱས། འོ་ཡ། ད་དེ་ནི་ག་རེ་གོ་སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་སྦྱིན་པ་གི་དབྱེ་བ་དེ་བྱས། ད་གཉིས་པ་དེ་ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡི། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ནས་ད་ང་ཚོ་ཁྲིམས་དེ་རེད། ཚུལ་ཁྲིམས་ཟེར་ཡ་དེ། བྱང་ཆུབ་སེམས་དཔའི་གི་ཡང་སྤྱོད་པ་གི་ནང་ལས་ཚུལ་ཁྲིམས་ཟེར་ཡ་དེ་དང་། ཨ་ནི་ང་ཚོ་མི་དགེ་བཅུ་སྤོང་ནང་གི་སྐྱེས་བུ་ཆུང་ངུ་གི་བསམ་པས་བསྡུས་པའི་ཚུལ་ཁྲིམས་ཙམ། ཨ་ནི་སྐྱེས་བུ་འབྲིང་། ངེས་འབྱུང་གི་བསམ་པས་ཀུན་ནས་བསླངས་པའི་ཨ་ནི་ངེས་འབྱུང་གི་ཚུལ་ཁྲིམས། ད་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་པའི་ཨ་ནི། ཕར་ཕྱིན་དྲུག་གི་ནང་ནས་ཚུལ་ཁྲིམས་ཟེར་ཡ་སོང་ཁྱད་པར་ཡོད་རེད། སྤྱིར་བཏང་ང་ཚོ་ཚུལ་ཁྲིམས་ཚུལ་ཁྲིམས་ཟེར་ཡ་དེ་ལ་ཚུལ་ལ་བྱ་དགོས་འདུག་བ། ཁྲིམས་ཟེར་མཁན་དེ་ཚང་མ་ལ་ཡོད་རེད་བ་ད། རྒྱལ་ཁབ་ཡིན་ན་ཁྲིམས་ཡོད་རེད། ལུང་པ་ཡིན་ན་ཁྲིམས་ཡོད་རེད། ཁྲིམས་འདྲ་མི་འདྲ་ཡོད་རེད། ཁྲིམས་སྲུང་བྱེད་པ་དེ་ཚུལ་ཁྲིམས་སྲུང་པ་གཉིས་པོ་དེར་ཁྱད་པར་ཞེ་པོ་ཅིག་དགོས་ཀྱི་རེད་ད། ཁྲིམས་ཟེར་མཁན་དེ་སྲུང་དུས་སྒང་ལ། སོ་སོ་གི་གྱོང་མ་རག་ཡ་དོན་དག་ལ་ཁོ་ཅིག་བྱེད་དུ་དགོས་ཀྱི་རེད་བ། ག་རེ་ཟེར། ངས་མི་མི་བསད་མ་གཏོགས་ངས་མི་བསད་ན་ང་ལ་ཡ་ནི་ཁ་མཆུ་ཡོང་གི་རེད། བཙོན་ནང་འགྲོ་གི་རེད། ཉེས་པ་སླེབས་ཀྱི་རེད་བསམ་པའི། དེ་ཙམ་གྱི་བསམ་བློ་གིས་མི་མི་བསད་ནས་འགྲོ་བསྡད་པ་དེ་ལ་ནི་ཁྲིམས་རེད་མ་གཏོགས་ཚུལ་ཁྲིམས་མ་རེད་གོ། འདི་བཤད་ཆོག་མ་ཆོག་བྱེད་ཆོག་མ་ཆོག་མོ་ཊ་བཏང་སྟངས་ཡིན་ན་འདྲ། ཁོ་ཕ་གི་ལ་བཞག་སྟངས་ཡིན་ན་འདྲ། ཁྲིམས་རེ་རེ་ཡོད་རེད་དོ། ད་དེ་མ་མཁྱེན་ན་ང་ལ་གྱོང་རག་གི་རེད་བསམ་མཁན་རྐྱང་རྐྱང་རེད་བ། དངུལ་གྱི་ཆད་པ་རག་གི་རེད། དེ་ནི་བསམ་ནས་དེ་འདྲའི་མ་བསམ་བློ་བཏང་བསྡད་དེ་ཁྲིམས་ཟེར་མཁན་དེ་རེད། ཚུལ་ཁྲིམས་ཆགས་དགོས་ཡོད་མ་རེད། ཁྲིམས་ཟེར་མཁན་དེ་འཁྱེར་དུས་སྒང་ལ། ད་དེ་ཡང་ཁོ་སོ་དང་དུ་བླངས་ནས་འཁྱེར་ན་དེ་གའི་སྡུག་བསྔལ་ཡོད་མ་རེད་མ་གཏོགས། ཁྲིམས་ཟེར་མཁན་དེ་མ་འཁྱེར་རང་འཁྱེར་ཡིན་ཙང་ཨ་ནི་ཁྲིམས་ཀྱིས་མནར་ནས། ཨ་ནི་ཕྱི་རྒྱལ་ལ་ཁྲིམས་ག་ཚོད་ཡག་ས་ལུང་པ་གི་མི་གང་གི་བུ་སུ་དོག་པོ་འདུག་བ། རླུང་ཚ་བོ་འདུག་བ། ང་འདི་དེ་ཕྱི་ལོགས་ཁ་ཤས་ཕྱིན་པ་ཡིན། དེ་ཁོ་ཚོ་གི་ལུང་པ་དེ་ཁྲིམས་ཞེ་པོ་ཅིག་འདུག་དེ་ཁྲིམས་འཁྱེར་མཁན་གྱི་མི་ཚོ་ལ་ཏོག་ཙམ་བུ་སུ་དོག་པོ་བཟོ་འདྲ་དེ་རླུང་ཚ་བོ་བཟོ་འདྲ་ད་ཅིག་འདྲ་འདུག་ད། དེ་ངས་ཞིབ་འཇུག་བྱས་བསྡད་པ་དེ་ལྟ་དུས་སྒང་ལ་ཁོ་ཁྲིམས་དེ་དང་དྲགས། སྲུང་འདོད་མེད། མ་སྲུང་རང་སྲུང་ཆགས་ནས་བུ་སུ་དོག་པོ་ཆགས་འགྲོ་གི་འདུག་བ། ཁོ་ཁྲིམས་དེ་ཁྲིམས་རྐྱང་རང་བྱས། དེ་ནི་མི་ཟེར་མཁན་དེ་ཁྲིམས་ཧ་ཅང་གི་ག་ཚད་བཙན་ས་ནང་གི་མི་དེ་བུ་སུ་དོག་པོ་དང་རླུང་ཚ་བོ་དེ་རེད་འདུག་ཁྲིམས་ཟེར་མཁན་དེ་དངོས་གནས་རང་བཞིན་གྱི་ཁྲིམས་དེ་ཡོད་ན་ནི་སྐྱིད་པོ་འདུག་བ། ཁོ་དཔེ་དེ་ཡུལ་ལུང་གི་གཤིས་ཀ་ཡིན་ན་ག་རེ་ཡིན་ན་བཟང་པོའི་གི་ཆ་ནས་ཁྲིམས་ཡོད་རེད་བ། ད་དེ་དཔེ་མ་སྲིད་ཡོད་ན་ནི་ཁོ་ཁྲིམས་སྲུང་མཁན་མི་ལ་བུ་སུ་དོག་པོ་ཡོད་མ་རེད། ཁོ་རང་ལ་དབྱིངས་ཡོད་རེད། དེ་ལ་ཡང་སྤྲོ་བ་ཡོད་རེད་བ། དེ་འདྲ་རེད་ཤག་དེ་ཡིན་ད་ང་ཚོ་འདི་ན་བཤད་ཡག་གི་ཚུལ་ཁྲིམས་ཟེར་ཡ་དེ་ཁྲིམས་ཀྱི་སྒང་ལ་ཚ་ཡི་ཚུལ་ལ་ཚུལ་ཞིག་རྒྱག་གི་འདུག་བ། ཚུལ་དང་མཐུན་པ་ཁྲིམས་ལབ་དགོས་རེད། ཚུལ་དང་མཐུན་པ་ཟེར་ག་འདྲ་ཞིག་ཡོང་གི་རེད་ཟེར་ན། སོ་སོ་བྱ་བ་དེ་ཕར་གདོང་པ་ལ་བཀག་པ་ལ་ཁྲིམས་དེ་འཁྱེར་བ་ལ་ཀུན་སློང་བཟང་པོ་དེ་ཡོད་ན་ནི་ཁྲིམས་དེ་ལ་ཚུལ་ཁྲིམས་ཆགས་འགྲོ་རེད། ཀུན་སློང་ག་འདྲ་ཞིག་ཡག་པོ་ཟེར་དུས་སྒང་ལ། དཔེར་ན་སྲོག་གཅོད་པ་ལྟ་བུ་ལས་སྤངས་པའི་ཚུལ་ཁྲིམས་ཅིག་ཡིན་པ་ཡིན་ན། ད་གིན་ངས་ཞུས་པ་ནང་བཞིན་ཁོ་སྲོག་གཅོད་ན་ང་བཙོན་ཁང་ནང་འགྲོ་གི་རེད། གྱོང་རག་གི་འདུག་བསམ་ཡ་དེ། དེ་མི་བྱེད་པ་ཙམ་ལ་ཚུལ་ཁྲིམས་ཆགས་ཀྱི་མི་འདུག་ཚུལ་དང་མཐུན་པའི་ཁྲིམས་ཆགས་ཀྱི་ཡོད་མ་རེད། ཚུལ་ཁྲིམས་ཟེར་མཁན་དེ་ག་རེ་རེད་ཟེར་ན། ཀུན་སློང་བཟང་པོའི་གི་ཐོག་ནས་ཕ་རོལ་པོའི་མི་གི་སྲོག་དེ་དང་དུད་འགྲོ་གི་སྲོག་ཡིན་ན་ག་རེ་ཡིན་ན་དེ་རྩ་བ་ཆེན་པོ་བརྩིས་བྱས། རང་གི་སྲོག་ལས་ཀྱང་གཅེས་པར་འཛིན་ནས་གཞན་གྱི་སྲོག་དེ་ལ་ཧ་ཅང་རིན་ཐང་ཆེན་པོ་བརྩིས་ནས་དེ་ལ་མི་གཅོད་ཡ་དང་དེ་ལ་མི་འཇུག་ཡ་དང་ཧ་ཅང་གི་དཔེ་སྤྲོ་བ་ཆེན་པོ་ཡོད་རེད་ད། སོ་སོ་གི་བྱ་བ་འདྲ་ཅིག་ནང་ལ་མི་གཅིག་སྲོག་བསྐྱབ་ཐུབ་ན་ད་ངས་སྲོག་བསྐྱབ་ཐུབ་སོང་བསམ་ནས་སྤོབས་པ་ཡོད་རེད་བ། འོ་དེ་ཡིན་ཙང་། ང་ཚོ་གི་སྲོག་མི་གཅོད་ཡག་གི་དང་པོ་ཀུན་སློང་ཁོ་རང་ནང་ནས་ཕ་རོལ་པོའི་མི་འདི་ལ་བྱམས་པ་དེ་སྙིང་རྗེ་ཀུན་ནས་བསླངས་པའི་སྒོ་ནས་ཨ་ནི་སྲོག་གཅོད་སྤང་དགོས་རེད་ཟེར་གི། གཞན་གྱི་སྲོག་དེར་རྩ་བ་ཆེན་པོ་ཅིག་མ་མཐོང་ན་ཨ་ནི་དེ་ལ་ཡ་བཀག་འདོད་ཀྱི་བློ་དེ་དང་ཨ་ནི་ཡོང་གི་ཡོད་མ་རེད། སྙིང་རྗེ་དང་བྱམས་པའི་ཀུན་ནས་བསླངས་ཟེར་དེ་ཕར་ཕྱོགས་ཀྱི་མི་ལ་སྲོག་ལ་རིན་ཐང་ཆེན་པོ་དགོས་དགོས་རེད། ང་ཚོ་མི་ཡིན་ན་འདྲ་སུ་ཡིན་ན་འདྲ་སོ་སོ་གི་སྲོག་འདྲ་ཡིན་ན་རྩ་ཆེ་ཤོས་དེ་རེད་བ་ད། ང་ཚོ་གི་སྲོག་མི་ཆད་ཡ་དོན་དག་ལ་དེ་ལག་པ་བཅད་དགོས་ན་རྐང་པ་བཅད་དགོས་ན་དཔལ་འབྱོར་སློང་དགོས་ན་ག་རེ་བྱེད་དགོས་ན་ཡོད་ཚད་ཚང་མ་བྱེད་དགོས་ཀྱི་འདུག་ཨ། ཁྱེད་རང་སྲོག་ཐར་ཡག་གི་དོན་དག་རྐང་པ་བཅད་དགོས་ཟེར་ན་སྨན་ཁང་ནང་འགྲོ་བཅད་དགོས་འདུག་ཨ། ལག་པ་བཅད། ཕལ་ཆེར་མགོ་བཅད་དགོས་ཟེར་ན་ཕལ་ཆེར་བཅད་ཉེན་ཁ་འདུག་འོ་དེ་འདྲའི་གི་སོ་སོ་གི་སྲོག་དེ་དེ་འདྲའི་རྩ་བ་ཆེན་པོ་ཡིན་ཙང་ནི་ཕ་རོལ་པོ་གི་སྲོག་དེ་དེ་ནང་བཞིན་གྱི་བརྩི་ཐུབ་དགོས་རེད་ལ། དེ་འདྲའི་གི་ཆ་བཞག་བརྩི་ཐུབ་པ་ཡིན་ན། དེ་ནི་དེ་ལ་ཕ་སྲོག་མ་བཅད་ཡག་གི་དམ་བཅའ་དང་སྲོག་མི་བཅད་སྙམ་པའི་བློ་ཁོག་ཟེར་ན། བློ་དེ་ཧ་ཅང་གི་དཔེ་རྩ་བ་ཆེན་པོ་ཆགས་དགོས་རེད། སོ་སོ་འདྲ་ཅིག་སྲོག་ལ་ཡང་ཉེན་ཁ་100%སླེབས་མཁན་མི་གཅིག་གིས་བསྐྱབས་སོང་ན་མི་དེ་ག་ཚོད་ཟེར་བཀའ་དྲིན་ཆེན་པོ་རེད། འོ་དེ་གའི་གི་ཚོད་ཟེར་གྱི་སོ་སོ་ལ་སླེབས་དགོས་རེད་ལབ་དགོས་རེད་ད། ང་ཚོ་ནང་ཆོས་ཅིག་མ་བྱས་ནས་བསྡད་བསྡད་པ་ཙམ་ལ་ཚུལ་ཁྲིམས་སྲུང་ཤེས་ཀྱི་ཡོད་མ་རེད་དོ། ཚུལ་ཁྲིམས་སྲུང་ཡག་གི་སྲོག་གཅོད་ཡག་གི་ཉེན་ཁ་མ་སླེབས་ན་ཡང་ཉེན་ཁ་སླེབས་པ་ལྟ་བུའི་ཅིག་ཕར་བསམ་བཏང་ནས། ཨ་ནི་དེ་ལ་ཕར་སྲོག་རིན་ཐང་བརྩི་བའི་སྒོ་ནས་ཨ་ནི་བསྲུངས་པ་ཡིན་ན། ཉི་མ་རེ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 ་ལ་མི་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་སྲོག་བཅད་ཡག་གི་ཕན་ཡོན་ཐོབ་བསྡད་ཡོད་རེད་ད། ཚུལ་ཁྲིམས་སྲུང་ཟེར་དུས། ང་ཚོས་དེ་ཁོ་ཉེན་ཁ་ལ་ཅིག་སླེབས་དུས་གཞི་ནས་ཕྱིར་འཐེན་བྱ་ཡ་ཙམ་མ་ཡིན་པ་ཉམས་ལེན་བྱེད་མཁན་དེ་གི་དུས་རྒྱུན་དུ། དེ་འདྲའི་གི་ཉེན་ཁ་སླེབས་པ་ལྟ་བུའི་ཅིག་གི་སྒོ་ནས་ནི་སོ་སོ་སྤངས་ནས་དམ་བཅའ་བཞག་དགོས་རེད། སྲོག་ལ་ཐུག་ཀྱང་ངས་ སེམས་ཅན་གྱི་འཚེ་བ་ཟེར་དེ་ནམ་ཡང་མི་བྱེད་སྙམ་པ་དེ། སྙིང་རྗེ་དང་བྱམས་པའི་གི་སེམས་ཤུགས་ཆེན་པོ་ཅིག་སྐྱེས་བྱས། ཨ་ནི་ཉིན་རེ་ཉིན་རེ། ཨ་ནི་ཁོ་ཆོས་ཐུན་རེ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 ་ལ་དེ་འདྲ་བསམ་བཏང་ནས། ཨ་ནི་སྤངས་བསྡད་པ་ཡིན་ན་ཨ་ནི་སྲོག་གཅོད་སྤངས་པའི་ཕན་ཡོན་དེ་རྒྱ་ཆེན་པོ་ཞེ་པོ་ཡོང་དགོས་རེད། ད་དེ་ཚུལ་ཁྲིམས་ཟེར་ན་སྲོག་གཅོད་སྤངས་པའི་ཚུལ་ཁྲིམས་གཅིག་ཆགས། ད་ག་ནང་བཞིན་རྐུན་མ་མ་བྱིན་ལེན་སྤངས་པ་ཡིན་ན་ད་ག་གཅིག་པ་གཅིག་རྐྱང་རེད། མ་བྱིན་ལེན་ཟེར་མཁན་དེ་སྤང་ཡ་ལ་སོ་སོ་གི་དཔལ་འབྱོར་རྐུ་མ་ཤོར་དུས་དང་འཕྲོ་བརླག་འགྲོ་དུས་ག་ཚོད་ཚོད་གྱོང་རག་གི་འདུག་ག་ཚོད་ཡོང་གི་འདུག་དེ་ནང་བཞིན་གྱི་ཕ་རོལ་པོའི་གི་ལོངས་སྤྱོད་ལ་ཡང་དེ་ནང་བཞིན་གྱི་རིན་ཐང་བརྩི། ཨ་ནི་དེ་ལ་ཡང་ཨ་ནི་སྙིང་རྗེ་གི་ཀུན་ནས་བསླངས་པའི་སྒོ་ནས་ཨ་ནི་མ་བྱིན་ལེན་སྤང་། ད་དེ་ག་ནང་བཞིན་ང་ཚོ་མི་དགེ་བཅུ་པོ་ཡིན་ན་ལུས་ཀྱི་སྲོག་གཅོད་མ་ཡིན་ལོག་གཡེམ་ལ་སོགས་པ་ད་བཙན་གཡེམ་དེ་ཚོ་སྤང་ཡ་གང་ག་ལ་གཞན་གྱི་མི་ལ་ཡ་བརྩེ་སེམས་ཀྱི་སྒོ་ནས་ཨ་ནི་སོ་སོ་དེ་ལ་ཡ་ཉེས་སྤྱོད་སྡོམ་པ་ཡིན་ན་ཨ་ནི་ཚུལ་ཁྲིམས་ཟེར་ཡ་ཆགས་དགོས་རེད། ད་ཚུལ་དང་མཐུན་ཡ་དེ་ལ་ཡ་འདྲ་མི་འདྲ་ཡོད་རེད་ཁོ། དཔེར་ན་སྙིང་རྗེ་ཡིན་ན་སྙིང་རྗེ་ཆེ་ཆུང་མང་པོ་ཡོད་རེད། སྐྱེས་བུ་ཆུང་ངུ་གིས་བསྡུས་པའི་སྙིང་རྗེ་ཙམ། ད་སྐྱེས་བུ་འབྲིང་གིས་བསྡུས་པའི་སྙིང་རྗེ། ཨ་ནི་སྐྱེས་བུ་ཆེན་པོ་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་སྙིང་རྗེ་ཆེན་པོ་གིས་ཟིན་པའི། ད་དེ་འདྲའི་གི་ཨ་ནི་ཀུན་སློང་གི་སྒོ་ནས་དེ་ནི་ང་ཚོ་ཚུལ་ཁྲིམས་དེ་ལ་རྒྱ་ཆེ་ཆུང་ཆགས་པ་རེད། དེ་འདྲ་ཡིན་ཙང་ད་ང་ཚོ་ཚུལ་ཁྲིམས་ཟེར་ཡ་གི་གསུང་ཡ་གི་ཀུན་སློང་དེ། དེ་འདྲའི་གི་རླབས་ཆེན་པོ་ཅིག་ཡོད་ན་ཨ་ནི་སོ་སོ་གི་ཁྲིམས་དང་དང་དུ་བླང་ཡ་གི་ཁྲིམས་དང་ཧ་ཅང་གི་མཛེས་པོ། ཨ་ནི་ཕན་ཡོན་ཆེན་པོ། ཨ་ནི་གསུངས་པ་ཡིན་ན་ཡང་རླབས་ཆེན་པོ། འོ་དེ་འདྲ་ཟེར་དགོས་རེད། ཚུལ་ཁྲིམས་ལྡན་པའི་དགེ་སློང་འོད་དང་ལྡན་ཟེར། ད་དེ་འདྲའི་གི་ཀུན་སློང་ཚང་ཐུབ་དགོས་ཀྱི་ཡོད་རེད་ད། འོ་དེ་ཡིན་ཙང་ང་ཚོ་ཚུལ་ཁྲིམས་ཟེར་ཡ་དེ། ཚུལ་ཁྲིམས་ཟེར་ཡ་གི་ཀུན་སློང་། ཨ་ནི་བཟང་པོ་དེ་འདྲ་ཞིག་ཐོག་ནས་སྤྱིར་བཏང་ནས་སངས་རྒྱས་ཀྱི་བསྟན་པ་དེ་སྙིང་རྗེ་ཅན་ཡིན་གསུངས་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ང་ཚོ་ག་རེ་ཆགས་དགོས་ཟེར་ན་སངས་རྒྱས་ཀྱི་བསྟན་པ་ཡིན་མིན་དེ། མི་དགེ་བ་གང་འདྲ་ཅིག་སྤངས་པ་ཡིན་ན་ད་གིན་ཞུས་པ་ནང་བཞིན་ཕ་རོལ་པོའི་སེམས་ཅན་ལ་སྙིང་རྗེ་གི་སྒོ་ནས་ཨ་ནི་གང་ག་སྤངས་པ་ཅིག་དགོས་གསུངས་རེད། ཐ་ན་དགེ་སློང་དེ་ཚོ་གི་ཆུ་ཚགས་ཅིག་འཁྱེར་དགོས་རེད། ཆུ་ཚགས། ཆུ་ཚགས་མ་བྱིན་པར་ཆུ་བཏུང་མི་ཆོག་གསུང་ཡ་ཡོད་རེད། དེ་ཡང་སངས་རྒྱས་ཀྱིས་མར་གྲྭ་པ་བྱེད་དུས་སྒང་ལ་འདི་ནི་ཆུ་ཚགས་བྱིན་གྱིས་བརླབ་ཀྱི་རེད། སངས་རྒྱས་ཀྱི་བསྟན་པ་སྙིང་རྗེ་ཅན་ཡིན་པས། ཆུ་དེ་ང་ཚོ་ནང་ནུང་ག་གི་ལོངས་སྤྱོད་ཡ་ཞིག་བྱ། དེ་འདྲའི་འབྲུ་ཆེན་པོ་ཅིག་རེད། མཇུག་ཉེ་པོ་ཅིག་རེད། ཨ་ནི་ཆུ་ལ་གནས་པའི་སྲོག་ཆགས་ལ་གནོད་པ་སྤང་བའི་ཆེད་དུ་ཡོ་བྱད་འདི་ལྟ་བུ་ཨ་ནི་རེ་འཆམ་ནས་ཨ་ནི་སྲོག་ཆགས་ལ་གནོད་པ་སྤང་གསུངས་རེད། འདིས་མཚོན་ནས་ཟེར་དུས་ད་དེ་དཔེ་མཚོན་བཟོ་འདྲ་ཅིག་ཡིན་གསུངས་རེད་བ། ཨ་ནི་གང་དང་གང་གོམ་པ་སྤོ་ནས་འགྲོ་དུས་ཡིན་ན་རེད། ག་རེ་བྱེད་པ་ཡིན་ན་རེད། སེམས་ཅན་གཞན་ལ་མི་གནོད་ཡ་ཅིག་དང་། སྲོག་ལ་མི་འཚེ་ཡ་ཅིག་ལུས་ལ་མི་གནོད་ཡ་ཅིག་ལོངས་སྤྱོད་ལ་མི་གནོད་ཡ་ཅིག་དགོས་ཀྱི་ཡོད་ཟེར་ནས་ད་དེ་ནི་མ། རབ་ཏུ་བྱུང་བ་བྱས་པ་ཡིན་ན་ནི་རྩྭ་སྔོན་པོ་བཅད་མི་ཆོག་ཡོད་དེ། ཤིང་ཡལ་ག་བཅད་མི་ཆོག་ཡོད་དེ། ཆུ་རྙོག་མི་ཆོག་ཡོད་དེ། ཆུ་ནི་བཙོག་པ་བཏང་མི་ཆོག་ཡོད་དེ། རྩྭ་སྤང་ལྗོངས་སྔོན་པོ་སྒང་ལ་བཙོག་པ་བཏང་མི་ཆོག་ཡོད། ད་དེ་འདྲའི་གི་བསླབ་བྱ་མཐའ་ཡས་པ་ཅིག་རེད། དེ་ཚང་མ་དེ་སེམས་ཅན་ལ་གནོད་འཚེ་སྤང་ཡག་གི་དོན་དུ་གསུངས་པ་ཤ་སྟག་རེད། དེ་འདྲའི་ཅིག་གི་ཀུན་ནས་བསླངས་ནས་གསུངས་འགྲོ་དུས་ཚུལ་ཁྲིམས་ཆགས་དགོས་རེད། ད་ཚུལ་ཁྲིམས་དེ་གི་དགེ་མཚན་ཆེན་པོ་ཡོད་རེད། འཇིག་རྟེན་ནང་ལ་མཐུན་ལམ་ཡིན་ན་ཡང་དེའི་ཐོག་ནས་ཡོང་དགོས་ཡོད་རེད། སོ་སོ་གི་བསོད་ནམས་རླབས་ཆེན་པོ་ཡོད་དེ་ནས་བསགས་དགོས་ཡོད་རེད། ང་རང་ཚོ་དེང་སང་ཁོར་ཡུག་སྲུང་སྐྱོབ་ལབ་གི་འདུག་བ་ད། ཁོར་ཡུག་སྲུང་སྐྱོབ་ཡང་སངས་རྒྱས་ཀྱི་དེ་འདྲའི་གི་འདུལ་བའི་ཉམས་ལེན་གྱི་ནང་ལ་དཔེ་ཞེ་པོ་གསུངས་ཡོད་རེད། དཔེར་ན་ས་སློག་མི་ཉན་ཡ། བྲག་ཉིལ་མི་ཉན་ཡ། ས་ཤིང་བཅད་མི་ཆོག་ཡ། རྩྭ་སྔོན་པོ་བཏབ་དགོས་ཡ། ཤིང་སྡོང་བཏབ་དགོས་ཡ། ཤིང་སྡོང་ལ་ཡ་དཔེར་ན་ལྷུང་བཟེད་ཀྱི་ཆུ་ཡང་འཕྲོ་བརླག་བཏང་རྒྱུ་མེད་ས། ལྷུང་བཟེད་བཀྲུ་ས་གི་ཆུ་ཚུན་ཆད་ཤིང་སྡོང་ལ་བླུག་དགོས་ཡ། འོ་དེ་འདྲའི་བྱས་ནས་བསླབ་བྱ་ཕྲ་ཞིང་ཕྲ་བ་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡང་ཨ་ནི་མར་འཁྲུངས་ས་ཡ་ཤིང་སྡོང་འོག་ནས་འཁྲུངས། སྒོམ་བརྒྱབ་ནས་ལོ་དྲུག་དཀའ་བ་ཡང་ཤིང་ནགས་གསེབ་ལ་སྤྱད། ཆོས་འཁོར་བསྐོར་ན་ཡང་ཤིང་ནགས་གསེབ་ལ་བསྐོར། དགོངས་པ་མྱ་ངན་ལས་འདས་པ་ཡང་ཤིང་སྡོང་འོག་ལ་བསྡད་འདུག་བ། མ་ཚད་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ནང་ལ་ཁང་བཟང་རྫིག་པོ་དེ་འདྲ་དཔེ་བླ་བྲང་དེ་འདྲའི་རྫིག་པོ་ནང་ཆོས་གསུང་ས་གི་ལོ་རྒྱུས་རྣམ་ཐར་ཁོ་རང་མི་འདུག་བ་ད། འོ་དེ་འདྲའི་བྱས་ནས་དཔེ་བྱས་པ་ཡིན་ཙང་། ཁོར་ཡུག་སྲུང་སྐྱོབ་ཀྱི་ལམ་སྟོན་དེ་རླབས་ཆེ་ཤོས་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་གི་ཉམས་ལེན་ནང་ལ་གསུངས་བཞག་ཡོད་རེད། འོ་དེ་འདྲ་ཡིན་ཙང་ད་དེ་འདྲ་རེད། ཚུལ་ཁྲིམས་ཟེར་ཡ་དེ་ང་ཚོ་ཤོ་ལོ་ཀ་གཉིས་པ་དེ་བྱས། ད་དེ་ནས་ག་རེ་འདུག་ད་འོ་ལེ་འོ་ད་ཁ་སང་ང་ཚོ་བཟོད་པ་དེ་རེད། ད་དེ་ནས་མ། འོ་ཡ། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། ད་དེ་དགེ་བའི་ལོངས་སྤྱོད་འདོད་པའི་སེམས་པ་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེན་འགྲས་མེད་པ་ཡི། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་ཁ་སང་ང་ཚོ་བཟོད་པ་སྐོར་དེ་བློ་སྦྱོང་གི་ཉམས་ལེན་སྐབས་མང་པོ་ཕྱིན་ཚར་བ་རེད། དེ་འདྲ་ཡིན་ཙང་ད་ངས་ཚུལ་ཁྲིམས་ཀྱི་དབྱེ་བ་དེ་ཞུས་མ་སོང་། ཚུལ་ཁྲིམས་ཀྱི་དབྱེ་བ་བྱས་པ་ཡིན་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ཡ་དེ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ན། ཉེས་པའི་སྤྱོད་པ་ཟེར་དུས་སྲོག་གཅོད་པ། མ་བྱིན་ལེན་པ། མི་ཚངས་པ་སྤྱོད་པ། ལུས་ངག་ཡིད་གསུམ་གྱི་གཞན་ལ་འཚེ་བའི་སྤྱོད་པ་དེ་ལ་ཉེས་སྤྱོད་ལབ་དགོས་རེད་བ། ཉེས་པའི་སྤྱོད་པ་དེ་ཕར་བཀག་པའམ་སྡོམ་པ། དེ་ལ་མི་བྱེད་ཡ་དེ་ལ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་རེད། དཔེར་ན་ང་ཚོ་དགེ་བསྙེན་གྱི་སྡོམ་པ་ད་ཁྱིམ་པའི་རྟེན་ལ་ཞུ་ཆོག་ཡ་གི་སོ་ཐར་གྱི་སྡོམ་པ། དགེ་བསྙེན་གྱི་སྡོམ་པ། བསྙེན་གནས་ཀྱི་སྡོམ་པ་ཟེར་ཡོད་རེད། དགེ་བསྙེན་ དང་བསྙེན་གནས་གཉིས་དེ་ཁྱིམ་པ་གི་རབ་ཞུ་ཆོག་གི་ཡོད་རེད། སོ་ཐར་གྱི་སྡོམ་པ་ཡིན་པ་ལ་ཁྱིམ་པའི་ཕྱོགས་ཀྱི་སྡོམ་པ་རེད། འོ་ཡ། བསྙེན་གནས་ཀྱི་སྡོམ་པ་ཟེར་ཡན་ལག་བརྒྱད་གསུངས་ཡ། དགེ་བསྙེན་གྱི་སྡོམ་པ་ལ་ཨ་ནི་ཡན་ལག་ལྔ་ཡོད་པ་དེ་འདྲ་རེད། ད་རབ་བྱུང་གི་སྡོམ་པ་དེ་ལ་དེ་ནི་དགེ་ཚུལ་དང་དགེ་ཚུལ་ཕོ་མོ་གཉིས། དགེ་སློང་ཕ་མ་གཉིས། ཨ་ནི་ག་རེ་ཟེར་གི་རེད། ད་ལྟ་དགེ་སློང་མ་ཟེར་མཁན་གཅིག་ཡོད་རེད། འོ་དེ་འདྲ་བྱས་ནས་རབ་བྱུང་སྡོམ་པ་དེ་ལ་དབྱེ་བ་ལྔ་ཡོད་རེད། དེ་ཚོ་ཚང་མ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རེད། དེ་ནས་དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་དུས་དབྱེ་བ་གཉིས་ཡོད་རེད། དེ་འདྲ་ཡིན་ཙང་ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་བྱང་ཆུབ་སེམས་དཔའི་ཨ་ནི་གཞན་ཕན་འབའ་ཞིག་གི་སྒོ་ནས་ཨ་ནི་ད་བྱ་བ་སྒྲུབ་པའི་ཚེ་གཞན་ལ་མི་གནོད་ཡ། དེ་འདྲའི་གི་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་ཆེ་བ་ཚང་མ་ལོ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཆགས་འགྲོ་རེད། ཨ་ནི་དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་དུས་ཨ་ནི་བསོད་ནམས་རླབས་ཆེན་པོ་བསགས་ཡ། དགེ་བ་ཡོངས་སུ་རྫོགས་པ་དེ་ཕལ་ཆེར་བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པའི་དགེ་བ་ག་འདྲ་ཞིག་བསྒྲུབས་ན་དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས་ཆགས་འགྲོ་རེད། འོ་དེ་དམིགས་བསལ་འོ་དེ་འདྲ་ཅིག་ཞུས་ན་འགྲིག་གི་རེད། ཨ་ནི་ང་ཚོ་བཟོད་པ་སྒོམ་པ་ཟེར་དེ་དེ་རེད་འདུག་བ། བྱས་ཙང་། དགེ་བའི་ལོངས་སྤྱོད་འདོད་པའི་སེམས་པ་ལ། གནོད་བྱེད་ཐམས་ཅད་རི་ཆེན་གཏེར་དང་མཚུངས་ཟེར། ད་ལྟ་འདི་ཁོ་བྱང་ཆུབ་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ་གསུངས་པ་ཡིན་ཙང་། ཨ་ནི་བྱང་ཆུབ་སེམས་དཔའི་ཟེར་ཡ་དེ་ག་རེ་དགོས་ཟེར་ན་དགེ་བའི་ལོངས་སྤྱོད་འདོད་པ་རེད་བ་ཟེར་ན། དགེ་བ་གི་ལོངས་སྤྱོད་རྒྱ་ཆེན་པོ་བསགས་བསམ་མཁན། ཆོས་རྒྱ་ཆེན་པོ་སྒྲུབ་བསམ་མཁན། རེད་བ། བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་མཁན་གང་ཟག་ཅིག་ཡིན་ན། ཨ་ནི་ཁྱེད་རང་ལ་གནོད་པ་བྱེད་མཁན་ཚང་མ་ལོ་ད་རིན་པོ་ཆེ་ལྟ་བུ་རེད་ཟེར་ད། དགེ་བའི་ལོངས་སྤྱོད་འདོད་པའི་སེམས་པ་ཟེར་དུས་སངས་རྒྱས་གོ་འཕང་ཐོབ་འདོད་མཁན། དགེ་བ་རླབས་ཆེན་པོ་བསགས་འདོད་མཁན། སངས་རྒྱས་གོ་འཕང་ཐོབ་འདོད་མཁན། གཞན་དོན་རླབས་ཆེན་པོ་སྒྲུབ་བསམ་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཡིན་ན། ཨ་ནི་སོ་སོ་ལ་གནོད་པ་ག་རེ་ཡིན་ན་ཚང་མ་ལོ་ཁྱེད་རང་གི་ནོར་བུ་རིན་པོ་ཆེ་གཏེར་དང་འཕྲད་པ་ལྟ་བུ་ཅིག་རེད་ལབ་རེད། གནོད་བྱེད་དེ་སྡུག་པ་མ་རེད། ཡག་པ་རེད་ད། ཆོས་རྣམ་དག་སྒྲུབ་བསམ་མཁན་ཅིག་ཡིན་ན་ད་དེ་ལ་གནོད་པ་མང་པོ་ཡོང་དགོས་ཀྱི་རེད། སོ་སོའི་ལུས་ཐོག་ལ་ན་ཚ་ཡང་ཡོང་དགོས་ཀྱི་རེད། ག་རེ་ཡིན་ན་དེ་ནི་གནོད་བྱེད་ཟེར་མཁན་དེ་སོ་སོ་ལ་ད་བཟོད་པ་སྒོམ་ས་གི་ཡུལ་ཕུལ་དུ་བྱུང་བ། དགེ་བ་བསགས་ཡ་གོ་སྐབས་སྤྲད་མཁན་བླ་ན་མེད་པ། དེ་སུ་རེད་ཟེར་ན་གནོད་བྱེད་དེ་རེད། སོ་སོ་ལ་ཁ་བཏང་མཁན། སོ་སོ་ལ་ཁ་གཏད་བྱེད་མཁན། སོ་སོ་ལ་སྐྱོན་བརྗོད་བྱེད་མཁན། སོ་སོ་ལ་དམའ་འབེབས་བྱེད་མཁན། ཐ་ན་སྲོག་ཚུན་ཆད་ལ་རྒོལ་བ་བྱེད་མཁན་དེ་ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་ཡོད་མཁན་གཅིག་གི་སྟེང་ནས་ཨ་ནི་དགེ་བ་སྒྲུབ་ཡ་གི་གོ་སྐབས་ཡག་ཤོས་དེ་རེད། ཡུལ་ཡག་ཤོས་དེ་རེད། གནོད་བྱེད་ཐམས་ཅད་རི་ཆེན་གཏེར་དང་མཚུངས། བྱང་ཆུབ་སེམས་དཔའ་དེ་ཚོ་ཉམས་ལེན་དངོས་གནས་མཐར་ཕྱིན་པ་བྱེད་མཁན་དེ་ཚོ་ལ་དེ་ཚོ་གནོད་བྱེད་ཚང་མ་ལོ་ཨ་ནི་སོ་སོ་རིན་པོ་ཆེ་གཏེར་དང་འཕྲད་པ་ལྟ་བུ་ཨ་ནི་མཚུངས་པ་ལྟ་དགོས་ཀྱི་རེད། དེ་ལྟ་ཐུབ་དགོས་ཀྱི་རེད། གནོད་བྱེད་ཐམས་ཅད་རི་ཆེན་གཏེར་དང་མཚུངས། དེ་འདྲའི་གི་སྒོ་ནས་ནི་དེ་འདྲའི་གི་ཐོག་ནས་ནི་ང་རེ་ག་རེ་རེད་ད། དགེ་བའི་ལོངས་སྤྱོད་ཡོད་པ་ནི། ད་དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ། དེ་འདྲ་ཡིན་ཙང་སོ་སོར་གནོད་པ་བྱེད་མཁན་གྱི་དགྲ་ཡིན་ན་སུ་ཡིན་ན་གང་ག་ལ་ཞེ་འགྲས་མེད་པ། འཁོན་ཐོགས་ཁྱོན་ནས་མེད་པ། ཁོང་ཁྲོ་མེད་པ། འཁོན་འགྲས་མེད་པ། ཞེ་འགྲས་མེད་པ། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡིས། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་བཟོད་པ་སྒོམ་ཡ་དེ་བྱང་ཆུབ་སེམས་དཔའི་ལག་ལེན་ཡག་ཤོས་དེ། ད་ཁ་སང་ང་ཚོ་བློ་སྦྱོང་གི་ཉམས་ལེན་ཚང་མ་དེ་ན་འདུས་ཚར་བ་རེད། ཁ་སང་སྨད་པ་ལམ་དུ་ཁྱེར་བ། གནོད་པ་ལམ་དུ་ཁྱེར་བ། འཁྲུལ་པ་ལྟ་བ་མང་ཤོས་ཀྱི་འདུག་བ། བློ་སྦྱོང་གི་ཉམས་ལེན་ཚང་མ་ལོ་བཟོད་པའི་ཉམས་ལེན་ནས་འདུས་བསྡད་ཡོད་རེད། ད་དེ་ལས་བཟོད་པ་ཟེར་ན་ད་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ། དགེ་བའི་ཨ་ནི་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་བཟོད་པ་གསུམ་ཡོད་རེད། ད་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་ན་སོ་སོ་ལ་གནོད་བྱེད་མཁན་འཇིག་རྟེན་ཡོངས་གྲགས་ཀྱི་དགྲ་དེ་རེད། སོ་སོ་གི་དགྲ། སོ་སོ་ལ་དེ། དགྲ་དེ་ཚོ་ལ་ག་རེ་གནོད་བྱེད་རེད། སོ་སོ་ལ་གནོད་པ་བྱེད་མཁན་གྱི། འཇིག་རྟེན་ཡོངས་སུ་གྲགས་པ་བྱེད་པ་ཡིན་ན་ཁོ་གནོད་མཁན་གནོད་པ་བརྩི་གི་རེད་བ། ད་དགྲ་ལྟ་བུ་གཅིག་ལ་ཨ་ནི་མི་བཟོད། ཁོང་ནས་མི་ཁྲོ་བ། བཟོད་པ་སྒོམ་པ་དེ་ལ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར། སོ་སོ་ལ་མི་འདོད་པའི་སྡུག་བསྔལ་ག་འདྲ་བྱུང་བ་ཡིན་ན་ཡང་སྡུག་བསྔལ་དེ་གི་དང་དུ་བླངས་ནས་ཆོས་ཉམས་ལེན་ལ་ཕར་ཕྱིན་ཐུབ་པ། ཁ་སང་རྐྱེན་ངན་ལམ་དུ་ཁྱེར་བའི་ཉམས་ལེན་མང་པོ་ཞིག་ཕྱིན་སོང་བ་དེ་ཚང་མ་རེད། སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་དུས་ཆོས་དམ་པའི་ཆོས་སྒྲུབ་པའི་ཚེ་བློ་སྦྱོང་བྱེད་ཀྱི་བརྒྱུད་རིམ་ཡིན་ན་འདྲ། ཆོས་ཉམས་ལེན་བྱེད་པའི་བརྒྱུད་རིམ་གྱི་ཐོག་ལ་ཨ་ནི་དཀའ་ངལ་ག་འདྲ་ཞིག་འཕྲད་སོང་ན་ཨ་ནི་དེ་བཟོད་པ་ཉམས་ལེན་དེ་ལ་ཡ་ཆོས་ལ་ངེས་སེམས་ཀྱི་བཟོད་པ་ལབ་རེད། བཟོད་པ་ཉམས་ལེན་ནང་ང་ཚོ་ཁ་སང་གི་གཏོང་ལེན་མོས་པ་སྒོམ་ཡ་དང་རྐྱེན་ངན་ལམ་འཁྱེར་བྱེད་ཡ་ཚང་མ་ལོ་དེ་ནས་ཕྱིན་ཚར་བ་རེད། བཟོད་པའི་ཉམས་ལེན་ནང་ད་ཡོངས་གྲགས་བཟོད་པ་ཟེར་མཁན་དེ་སོ་སོ་ལ་ཅིག་གནོད་པ་བྱེད་མཁན་གྱི་དགྲ་ལྟ་བུ་ཅིག་ལ་ཨ་ནི་སྙིང་རྗེས་ཀུན་ནས་བསླངས་པའི་སྒོ་ནས་ཨ་ནི་སེམས་ཁོང་ནས་མི་ཁྲོ་བ། ཨ་ནི་བཟོད་པ་བསྟེན་པ་དེ་ཟེར་གྱི་ཡོད་རེད། དེ་འདྲ་རེད། དེ་བྱས་ཙང་ང་ཚོ་ཤོ་ལོ་ཀ་གསུམ་དེ་བསྡུས་བསྡུས་ཀྱིས་མར་ཞུས་བཞག་ཡིན། དེ་ནི་དྲི་བ་དྲིས་ལན་གྱི་འགོ་ཚུགས་བཞག་གི་ཡིན། དེ་ནི་དེ་ཚིག་ཁོ་རང་ངོ་གདོང་ཐོག་ལ་ཚིག་འབྲུ་མ་ཕོག་ཡ་དང་དྲི་བ་འདུག་ན་མར་བཏང་རོགས། དེ་རེད་བ། འོ་དེ་བྱས། ཡང་འདི་གསལ་པོ་བྱུང་མ་སོང་ན། འོ་ཡ། དགེ་བཤེས་ལགས་ལ་ཚང་མའི་ཚབ་ཞུས་ཏེ། འཚམས་འདྲི་དང་ཨ་ནི་ཕྱག་འཚལ་དེ་དགོངས་བཏང་ནས། དགེ་ལགས་ང་དྲི་བ་ཞིག་འདུག་དགེ་ལགས། དེ་སྤྱིར་བཏང་དྲི་བ་འདྲ་ཆགས་འདུག་དེ། དེ་སྔོན་ང་ཚོ་དེ་ལས་རོགས་དགེ་བཤེས་ལགས་དེ་ཚོ་མཉམ་དུ་དེ་ཐེངས་མང་བགྲོ་གླེང་འདྲ་བྱས་ཡིན་པ། ལན་མང་ཆེ་ད་ར་ཡང་གཅིག་འདོད་པ་ར་ཁེངས་མ་སོང་འདྲ་བྱུང་སོང་། དྲི་བ་དེ་ག་རེ་ལབ་ན་སྒོ་གསུམ་གྱི་ད་ལྟ་སྦྱིན་པ་ལབ་ས་ཨ་ན་ང་ཧོབ་ནས་དྲན། སྦྱིན་པ་གང་སྦྱིན་པ་ལབ་དེ་གང་ལ་བརྗོད་གཞི་གང་ལས་རང་ཧོབ་ནས་དྲན་སོང་ར། ད་ལྟ་སྤྱིར་བཏང་ནང་པའི་གཞུང་ལུགས་དང་ལྟར་བྱས་པ་ན་སྒོ་གསུམ་གྱི་དགེ་བ་དང་མི་དགེ་བ་བརྩི་སྟངས་ཤིག་འདུག་སྒོ་གསུམ་ག་སྒོ་གསུམ་ལུས་ངག་ཡིད་གསུམ་ག་སྒོ་གསུམ་གྱི་ཨ་ནི་སྡིག་པ་ཆེ་ཤོས་དང་དགེ་བ་ཆེ་ཤོས་ལ་ནི་བརྩི་སྟངས་མ་འདྲ་ཞིག་འདུག་ར། ཨ་ནི་ཡིད་དེ་དགེ་བ་ཆེ་ཤོས་རུ་ཆགས་ཡ་ཅིག་དང་སྡིག་པ་ཡི་ཆེ་ཤོས་རུ་ཆགས་ཡོད་ད། ད་མི་དགེ་བ་རུ་ཆགས་ཡོད་ན་ཨ་ནི་ང་ར་ཡི་ཨ་ནི་ཁས་ལེན་རྒྱུ་རུ་ཞིག་མཐོང་གི་འདུག་ཡ། ཡིན་པས་ནི་དགེ་བའི་ཕྱོགས་སུ་འགྲོ་བ་ཡིན་པ་ན་ད་ཅིག་ཁས་ལེན་མ་ཐུབ་ཡ་རུ་ཆགས་ཡོད། ང་ར་ཡ་ད་ཉོན་མོངས་ཀྱི་ཡིན་པས་ཧ་མ་སོང་ཡ། ད་ཡིན་དཔེ་འགྲོ་བཞག་པ་ཡིན་ན། དཔེ་ཆ་བཞག་ན་ང་རང་གི་ལུས་ཀྱི་ངང་ནས་ད་ཅིག་ངས་སྦྱིན་པ་འགྲོ་བཏང་ཡིན་པ་ན་ཚོགས་པ་ཆེན་པོ་ཞིག་ལ་ང་རང་བཏང་འདོད་དུ་ཤུགས་ཆེན་པོ་ཡོད་མ་རེད་ད་ར། ད་ང་རང་པ་ཕ་མ་ཡིན་ནའི་རེད། ཨ་ནི་གྲོགས་པོ་གྲོགས་ཉེ་ད་སྦྱིན་པ་བཏང་ཁྱེད་རང་དཔེ་ཡག་པོ་རེད། ད་ང་སྦྱིན་པ་བཏང་འདོད་མེད་པའི་དབང་ནས་ཨ་ནི་ངས་སྦྱིན་པ་བཏང་རེད་ད། སྦྱིན་པ་བཏང་རེད། ཡིན་པས་ནི་ངས་ཕོན་ཆེན་པོ་སྦྱིན་པ་བཏང་རེད་ད། ཚོགས་པ་དེ་ལ། ད་ཚོགས་པ་དེ་ལ་ངས་བཏང་ཡིད་ཀྱི་འདོད་པ་ཡོད་མ་རེད་ད། ཡིན་པས་ནི་ལུས་ཀྱི་སྦྱིན་པ་བཏང་ར་ར། ཨ་ནི་ཚོགས་པ་དེ་ལ་ཤུགས་ཆེན་པོ་དཔེ་ཕན། ད་དེ་ཕན་ཚར་བ་བྱས་ཨ་ནི་ཁོང་ཚོས་ང་ལ་ད་ང་ར་ལ་དགོས་ཡ་ད་ག་རེ་ཡིན་པས་ནི་ལས་ད་གུས་ཞབས་ཡིན་ནའི་རེད། མི་དེ་ཚོ་དགའ་མོས་བྱས་ཡིན་ནའི་རེད། བསྟོད་པ་ཡིན་ནའི་ད་ག་རེ་ཡིན་ནའི་དེ་འདྲ་བྱེད་དུས་ཙམ་པ་ང་ར་ཡི་དགའ། བདག་ཡི་དགའ། བདག་ཡི་ཕན། གཞན་ལ་ཕན། ད་གཞན་པ་ཕྱོགས་གཞན་པ་ཞིག་ནས་འགྲོ་བས་ན་མི་གཅིག་འདོད་པ་སྦྱིན་པ་བཏང་ཡ་འདོད་པ་ཡོད་ཤུགས་ཆེན་པོ་རེད་ད། ཡིད་ནས་ཁོ་ར་སྦྱིན་པ་བཏང་རེད། ཡིན་པས་ནི་སྒོར་མོ་10་མི་སྦྱིན་པ་བཏང་ཡ་མ་རེད། ད་ཁོ་རང་གི་སེམས་གཏིང་ནས་སྦྱིན་པ་བཏང་རེད་ད་སྒོར་མོ་10་དེ། ཡིན་པས་ནི་ད་ཚོགས་པ་ཡིན་ནའི་དགོན་པ་ཡིན་ནའི་སློབ་གྲྭ་ཡིན་ནའི་ག་ཡིན་ནའི་ཞུ་ཕན་གི་མ་རེད། ཨ་ནི་ཚོགས་པ་དེ་མི་སེམས་པ་གཏིང་ནས་སྦྱིན་པ་བཏང་ནས་སྒོར་མོ་10་བཏང་ནས་དེ་ལ་ད་གལ་དགོས་བརྩི་གི་མ་རེད། ད་དེང་སང་དུས་སུ་མར་བབས་པས་ན་ད་དགེ་བའི་ཕྱོགས་ལ་འགྲོ་བས་ན་ཡང་ཅིག་ང་རང་བསམ་བློ་བཏང་སྟངས་འགྲོ་ཆ་བས་ན་ཅིག་མ་འཇུ་ནས་འགྲོ་ཆ་འདུག་འོ་དེ་གང་ལ་རྐྱེན་ཅིག་ཨ་ལས་ལགས་སོ། ཁྱེད་རང་ད་ལུས་ཀྱི་བསམ་བློ་གི་ཐོག་ནས་དགེ་བ་དེ་རླབས་ཆེ་ཤོས་རེད་ཟེར་ཡ་དེ་དང་། ཁྱེད་རང་གི་དོགས་པ་དེ་ག་རེ་ཟེར་ན། བསམ་བློ་ནང་ལ་སྦྱིན་པ་བཏང་འདོད་མེད། ཨ་ནི་གཞན་གྱིས་སྐུལ་མ་བྱས་ནས་པེ་ཤ་མང་པོ་བྱས་ཚོགས་པ་ལ་སྦྱིན་པ་བཏང་བཞག་པ་རེད་བ། ད་དེ་དགོས་བཏང་བའི་ཆ་ནས་ནི་ཕར་ཕྱོགས་ལ་ཡང་ཕན་ཁྱེད་རང་ལ་ཡང་ཚུར་དགའ་པོ་བྱས། དེ་འདྲ་གི་ཕན་ཡོན་དེ་ལུས་ཀྱི་སྒོ་ནས་དགེ་བ་དེ་རླབས་ཆེན་འགྲོ་གི་འདུག་ཟེར་གྱི་ཡོད་རེད་ར། ད་བསམ་བློ་གི་ཐོག་ནས་ཡང་ཤུགས་ཆེན་པོ་གི་ག་ཚོད་བཏང་འདོད་ཡོད་པ་ཡིན་ན་ཡང་ཕར་ཕྱོགས་བཏང་ཡ་དངོས་པོ་དེ་ཆུང་ཆུང་ཅིག་མ་གཏོགས་ལུས་ཀྱི་སྒོ་ནས་བཏང་ཡ་དེ་ཆུང་ཆུང་མ་གཏོགས་མེད་ན། ཨ་ནི་ཁོ་ཕན་ཡོན་ཡིན་ན་རླབས་ད་དོན་དག་དེ་རྒྱ་ཆེན་པོ་འགྲུབ་ཐུབ་མ་སོང་ཟེར་ཁོའི་དྲི་བ་དེ་རེད་ཤག་ཡ་ཡ། ད་དེ་ད་སྲིད་འདྲ་མ་སོང་ན་ཚ་པོ་རེད་ཤག་རེད། ད་དེ་ང་ཚོ་ལུས་ཀྱི་སྒོ་ནས་རླབས་ཆེ་ཟེར་ཡ་དེ་ད་ཆོས་ཕྱོགས་ནས་རང་བཤད་དགོས་ཡོད་རེད་བ། དཔེར་ན། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སེམས་ཀྱི་སྟེང་ནས་མ་གཏོགས་ལུས་ངག་ཡིད་གསུམ་ནང་ནས་ཡིད་ཀྱི་ནི་མ་གཏོགས་རྩ་བ་ཉིད་ནས་སྐྱེ་ཐུབ་ཀྱི་ཡོད་མ་རེད། ད་ལུས་ངག་སྒོ་ནས་བྱང་ཆུབ་སེམས་སྐྱེ་ཡ་གི་ཡོད་མ་རེད། སེམས་སྒོ་ནས་བྱང་ཆུབ་སེམས་སྐྱེ། སྟོང་ཉིད་ཡོད་སེམས་སྒོ་ནས་རྟོགས་དགོས་རེད་བ། ནང་སྒོ་གསུམ་གྱི་ནང་ནས་ཡིད་ཀྱི་དགེ་རྩ་རླབས་ཆེན་འགྲོ་ཡ་དེ་བྱང་ཆུབ་ཀྱི་སེམས་དེ་སེམས་ཀྱི་ནང་མ་གཏོགས་ལུས་ཀྱི་ཐོག་ནས་བྱང་ཆུབ་སེམས་སྐྱེ་ཟེར་ཡ་དེ་ཁོ་རང་སྐྱེ་སྟངས་ཁོ་རང་ཡོད་མ་རེད་ད། ལུས་སྒོ་ནས་ངག་སྒོ་ནས་དེ་བཤད་ཡ་ཡོད་རེད་མ་གཏོགས་སྐྱེ་ས་ག་ཡོད་མ་རེད་ད། སེམས་སྒོ་ནས་སྐྱེ་དགོས་རེད་ད། སྟོང་ཉིད་རྟོགས་པ་ཡིན་ན་སེམས་སྒོ་ནས་རྟོགས་དགོས་ད་དེ་དུ་ཡིན་པ་རེད། ད་ཁྱེད་རང་གི་ད་ལྟ་དྲི་བ་དེ། ད་དེ་དངོས་པོ་གི་ཕན་ཐོགས་མ་ཐོགས་ཟེར་ཏེ་ཁྱེད་རང་གི་ཁྱེད་རང་བཏང་འདོད་མེད་ཕ་མ་གི་བཏང་བཅུག་རེད། རླབས་ཆེན་པོ་ཆགས་འགྲོ་ཡ་དེ་ཁྱེད་སྦྱིན་པ་བཏང་མཁན་དེ་ཕ་མ་རེད་འདུག་ཁྱེད་རང་རེད་མི་འདུག་ཨ་ནི་དངོས་པོ་གི་སྒོ་ནས་ཕན་ཐོགས་ཡ་དེ་ཁོ་ཁྱེད་རང་ཨ་མ་གི་སྤྲད་བཅུག་ཡ་དེ་པ་ཕ་གི་སྤྲད་བཅུག་ཡ་དེ་དཀའ་རུ་དཀའ་རུ་ཡིན་པ་ཡིན་ན། ཨ་ནི་ཁྱེད་དེ་སེམས་ནས་མི་འདོད་བཞིན་དུ་པ་ཕ་ཨ་མ་གི་སྤྲད་བཅུག་ཡ་གི་དཀའ་རུ་གཅིག་གི་ཕན་ཐོགས་འགྲོ་ཡ་དེ། ཁྱེད་རང་གི་སྦྱིན་པ་ཆགས་ཐུབ་ཁག་པོ་རེད་ད་དེ། ཡིན་ན་ཁྱེད་རང་པ་ཕ་ཨ་མ་གི་བཏང་བཅུག་ར། སྦྱིན་པ་ཟེར་ཡ་དེ་གཏོང་སེམས་དེ་དགོས་ཀྱི་རེད། ཡིན་ན་ཡང་ཁྱེད་རང་གི་ཨ་མ་གི་བརྒྱུད་ནས་ཁྱེད་རང་བཏང་འདོད་མེད་བཞིན་དུ་ཨ་མ་དང་པ་ཕ་ཨ་མ་གི་བརྒྱུད་ནས་བཏང་བཅུག་ཡ་གི་ཕར་ཕྱོགས་ལ་ཕན་ཐོགས་འགྲོ་ཡ་དེ་ད་དངོས་པོ་དེ་ཁོ་རང་གི་ཆ་ནས་རེད། དེ་དངོས་པོ་ཁོ་རང་གི་ཆ་ནས་རེད་མ་གཏོགས། ཁྱེད་རང་གི་ལུས་ཀྱི་སྦྱིན་པ་དེ་ཁྱེད་རང་ད་ག་རེ་ལབ་དགོས་རེད་ད། སྦྱིན་པ་ཟེར་ཡ་དེ་སེམས་ཀྱི་སྟེང་ནས་གཏོང་བའི་སེམས་པ་ལ་བཞག་གི་རེད། དེ་ངས་བལྟས་ན་ཁྱེད་རང་གི་སྦྱིན་པ་ཆགས་ཀྱི་མི་འདུག་དེ་བཏང་བཅུག་མཁན་གྱི་པ་ཕ་ཨ་མ་དེ་གི་སྦྱིན་པ་ཆགས་བཅུག་གི་འདུག་སྦྱིན་པ་ལ་དེ་ཡོད་རེད། རང་གིས་བཏང་བ་གཞན་ལ་བྱེད་དུ་བཅུག་པ། རེད་བ། འོ་དེ་འདྲ་གི་བྱེད་དུ་བཅུག་པ་དང་རང་གིས་བགྱིས་པ་དེ་བགྱིད་དུ་སྩལ་བ་ཟེར་གཉིས་ཡོད་རེད། ད་ལྟ་སྦྱིན་པ་བཏང་མཁན་ཁྱོད་རང་པ་ཕ་ཨ་མ་ཆགས་འགྲོ་གི་འདུག་སྐྱིད་དུ་རྩ་བ་རེད། ཁྱེད་རང་གཏོང་འདོད་མེད་པ་ཡིན་ཙང་ཁྱེད་རང་གི་སྦྱིན་པ་ཆགས་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་དངོས་པོ་དེ་གི་ཕར་ཕྱོགས་ཕན་ཐོགས་འགྲོ་བ་དེ་ཁོ་དངོས་པོ་རང་གི་བྱ་བ་བྱེད་འགྲོ་བ་དེ། ཁྱེད་རང་གི་གཏོང་སའི་དེ་གི་མ་རེད། ཨ་ནི་ཁྱེད་རང་ལ་ད་ཚེ་འདི་ལ་བསྟོད་བསྔགས་རག་ཡ་ད་དེ་འདྲ་རག་ཡ་དེ་ཁྱེད་རང་པ་ཕ་ཨ་མའི་བཀའ་དྲིན་རེད། སྦྱིན་པ་བྱས་པ་ཡིན་ན་ཁྱེད་རང་གི་ལུས་ཀྱི་སྦྱིན་པ་ཆགས་ཁག་པོ་བྱས་སོང་། ཀུན་སློང་གི་ཆ་ནས་བྱས་ན། ད་ད་ལྟ་ཀུན་སློང་ཡག་པོ་ཅིག་ཡོད། གཏོང་ཡ་མེད་མཁན་དངོས་པོ་དེ་ལས་དངོས་གནས་བྱས་པ་ཆོས་ཕྱོགས་ནས་བཤད་པ་ཡིན་ན་ཁོ་ལོངས་སྤྱོད་གཏོང་སའི་ག་ཚད་ཆེ་བ་ཡིན་ན་དེ་ལ་ཡོང་གི་རེད་མ་གཏོགས་དངོས་པོ་ཆེ་ཆུང་ལ་རག་ལས་ཡོད་མ་རེད་གསུངས་པ་རེད། སྦྱིན་པ་ཆེ་ཆུང་ཟེར་ཡ་དེ། བཏང་མཁན་ཁོ་རང་གི་བསམ་བློ་ནང་ནས་གཏོང་སའི་རྒྱ་ཆེ་ཆུང་དང་དེ་གི་ཀུན་སློང་བཟང་ལོས་ཀྱི་ངོས་ནས་བཞག་གི་རེད་མ་གཏོགས་དངོས་པོ་སྦྱིན་ཡ་ལ་ཆེ་ཆུང་བཞག་ཡོད་མ་རེད། ཁོ་བྱེད་ཡ་ཁམ་བུ་གང་མ་གཏོགས་མེད་ནས་བྱང་ཆུབ་སེམས་ཀུན་ནས་བསླངས་ནས་སྦྱིན་པ་ཡིན་ཙང་དཔེ་རླབས་ཆེན་པོ་ཞིག་ཆགས་རེད། དགེ་རྩ་ཆེ་ནས་བྱས་པ་ཡིན་ན། ད་ང་ཚོ་ཆོས་དང་མ་འབྲེལ་བའི་བཤད་པ་ཡིན་ན་ད་སྒོར་མོ་1་གི་ཕན་ཐོགས་རྒྱ་ཆེ་པོ་བྱུང་མི་འདུག་ཟེར་ཡ་དེ་རེད་བ། ད་དེ་ནི་སྦྱིན་བྱ་གི་དངོས་པོ་གི་ཆ་ནས་རེད་དེ། སྦྱིན་པ་ཟེར་ཡ་དེ་བསམ་བློ་ཅིག་རེད་དོ། སྦྱིན་རྫས་ཟེར་མཁན་དེ་ཁྱེད་རང་ཟེར་ཡ་དེ་རེད། སྦྱིན་པའི་རྫས། ཆེ་ཆུང་སྒོ་ནས་མི་ལ་ཕན་ཐོགས་ཆེ་ཆུང་དེ་ཁོ་དངོས་པོ་ཁོ་རང་གི་ལས་ཀ་བྱེད་སྟངས་རེད། སྒོར་མོ་10་དང་སྒོར་མོ་1000་ནི་ཁོ་པའི་དངོས་པོ་གི་ཆ་ནས་1000་གི་བྱ་བ་མང་བ་བྱེད་ཀྱི་རེད། སྒོར་མོ་10་གི་བྱ་བ་ཉུང་བ་བྱེད་ཀྱི་རེད། ཡིན་ན་དེ་སྦྱིན་རྫས་ཀྱི་ཁྱད་པར་མ་གཏོགས་སྦྱིན་པ་གི་ཁྱད་པར་མ་རེད། སྦྱིན་པ་ཟེར་ཡ་དེ་བསམ་བློ་གཏོང་ཡི་སེམས་པ་དེ་རེད། ད་ལྟ་སྒོར་མོ་10་དང་སྟོང་ཕྲག་མང་པོ་སྤེལ་བཞག་དེ་དེ་སྦྱིན་པའི་རྫས་དེ་རེད། དེ་སྦྱིན་པའི་རྫས། ཨ་ནི་1000་སྤྲད་ནས་ཕན་ཐོགས་ཆུང་བ་ཡིན་ཡ་དེ། དེ། ཁོ་རང་དངོས་པོ་ཆ་ནས་ཁོ་རླབས་ཆེ་བ་ཡིན་ཙང་ཁོ་བྱ་བ་བྱེད་ནི་རེད་བ་དེ། དེའི་ཆ་ནས་ཁོ་རང་ཕན་ཡོན་ཐོགས་སྟངས་ཡོད་རེད། ད་ཡང་དངོས་པོ་གི་ཆ་ནས་ཕན་ཡོན་ཆེ་ཆུང་། ཀུན་སློང་གི་ཆ་ནས་ཕན་ཡོན་ཆེ་ཆུང་ཡོད་རེད། དེ་ཚོ་ཡོད་རེད། སྒོར་མོ་ནས་དཀར་རུ་དཀར་རུ་བཏང་པ་ཡིན་ན་དངོས་པོ་གི་ཆ་ནས་ཁྱོད་རང་ལ་དེ། སུ་རང་ལ་ཕན་བདེ་བ་ཡིན་ན་ཕར་ཕྱོགས་ལ་ཕན་བདེ་བ་དེ་ཁོ་རང་དངོས་པོ་གི་བྱ་བ་དེ་བྱེད་ནི་རེད་བ། འོ་དེ་རེད། མ་གཏོགས་བྱང་ཆུབ་ཀྱི་སེམས་བསྐྱེད་ནས་སངས་རྒྱས་ས་ལ་ཡར་འགྲོ་ཡ་བྱེད་པ་ལ་ཨ་ནི་ནང་གི་བསམ་བློ་དེ་གི་སྒོ་ནས་རེད། དངོས་པོ་རྫས་ཀྱི་ཆ་ནས་མིན་གསུངས་རེད། དཔེ་བཞག་ཡོད་རེད་བ། ད་ང་ཚོ། སྦྱིན་པ་བཏང་ཟེར་མཁན་དེ་སངས་རྒྱས་ག་འདྲ་སྦྱིན་རེད་ཟེར་ན་སོ་སོའི་ངོས་ནས་གཏོང་སེམས་སྤེལ་ནས་གཏོང་སེམས་མཐར་ཕྱིན་ནས་སངས་རྒྱས་ཀྱི་རེད་མ་གཏོགས། དངོས་པོ་སྦྱིན་པའི་རྫས་ཀྱི་སེམས་ཅན་གང་ག་ལ་ཐོབ་ནས་གྱ་ནོམ་པ་སོགས་ནི་སངས་རྒྱས་ཁོ་རང་ཡོད་མ་རེད། དེ་ནས་སངས་རྒྱས་གྲངས་མེད་པ་ཞིག་ཕེབས་ཚར། ད་ལྟ་དབུལ་པོ་འདུག་ལྷག་ཏུ་འདུག་བ་སོང་སྤྱོད་འཇུག་ནང་ལ་དེ་ཁྱེད་རང་གི་རྟགས་གསལ་བཏང་བཞག་ཡོད་རེད། ཁྱེད་རང་གི་རྟགས་གསལ་དེ་དངོས་གནས་བཏང་ཡོད་རེད་དེ་ལས། དེ་ལན་ག་རེ་བྱས་རེད་ཟེར་ན་སྦྱིན་པ་བཏང་ནས་སངས་རྒྱས་གོ་འཕང་ཐོབ་ཟེར་དེ་སོ་སོ་གཏོང་སེམས་དེ་མཐར་ཕྱིན་དགོས་རེད། སོ་སོ་ངོས་ནས་གཏོང་སེམས་དེ་མཐར་ཕྱིན་ན་ལུས་གཏོང་ཐུབ་ཡ། ཟང་ཟིང་བཏང་ཐུབ་ཡ། ཡོངས་སུ་རྫོགས་པ་བཏང་ཐུབ་ཡ་གི་གཏོང་སེམས་དེ་མཐར་ཕྱིན་ན་སངས་རྒྱས་ཀྱི་རེད་མ་གཏོགས་སྦྱིན་ཡས་ཀྱི་དངོས་པོ་གི་རྫས་དེ། ཨ་ནི་སེམས་ཅན་ཐམས་ཅད་ལ་འདོད་པ་སྐོང་ཐུབ་ཡ་གི་སྒོ་ནས་ང་སངས་རྒྱས་པ་བཞག་གི་ཡོད་མ་རེད། དེ་ཚོ་ད་ང་ཚོ་རིགས་པ་གི་ཐོག་ནས་བློ་སྦྱོང་དང་རྟགས་གསལ་ནས་མ་སོང་ན་རྒྱ་ཆེན་པོ་ཡོད་རེད། ཡ་ཡ། དྲི་བ་ཡག་པོ་བཏང་སོང་། ཨོ་དགེ་བཤེས་ལགས་ལ་ཨ་ནི་འཚམས་འདྲི་ཞུ་ཡ་ཡིན་ར། ཨ་ནི་དགེ་བཤེས་ལགས་ཨ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་འཇུག་པ་ལ་ཨ་ནི་སྨོན་སེམས་འདི་གལ་ཆེ་བ་རེད། ཨ་ནི་འཇུག་སེམས་འདི་གལ་ཆེ་བ་རེད། འདི་འདྲས་ནི། ཨ་ལས་ལགས་སོ་ལགས་སོ། འདི་གཉིས་ཡོད་རེད་བ། རེད་རེད་རེད། ད་ལྟ་རེད། ཨ་ནི་གལ་ཆེ་བ་ཡིན་ན། རེད་རེད། ད་དེ་གཉིས་འདི་རླབས་ཆེ་བ་འདྲ་དེ་འཇུག་སེམས་དེ་ཆགས་ཡོད་རེད། འཇུག་སེམས་དེ་སྨོན་སེམས་ཟེར་ཡ་དེ་སྤྱིར་བཏང་ནི་འཇུག་སེམས་ཀྱི་རྒྱུ་རེད་ཡོད་རེད། དང་པོ་ང་ཚོ་བྱང་ཆུབ་ཀྱི་སེམས་བཅོས་མ་བ་ཅིག་སྦྱངས། བཅོས་མ་བ་དེ་བཅོས་མ་མ་ཡིན་པའི་སྨོན་སེམས་ཀྱི་ངོ་བོ་ཕྱིན། སྨོན་སེམས་དེ་རྒྱུད་ལ་སྐྱེས་ན་དེའི་རྒྱུ་བྱས་ནས་འཇུག་སེམས་ཐོབ་དགོས་རེད། ཁོ་ཚོས་རིམ་པ་འདྲ་མ་སོང་ན་གསུངས་རེད་བ། བྱང་ཆུབ་སེམས་བློ་སྦྱངས་ནས་བཅོས་མ་བ་ཅིག་སྐྱེ། ཨ་ནི་བཅོས་མ་མ་ཡིན་པའི་སྨོན་སེམས་རྒྱུད་ལ་སྐྱེ། སྨོན་སེམས་སྐྱེས་ནས་ཚོགས་ལམ་ཆུང་ངུ་སླེབས་པ་རེད། དེ་ནས་འཇུག་སེམས་ཟེར་དུས་ད་བྱང་ཆུབ་སེམས་སྐྱེས་ཚར་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་བཟུང་སྟེ་ད་འཇུག་སེམས་བཞག་དགོས་རེད། དེ་ཡིན་ཙང་ཁོ་ནི་ག་རེ་གལ་ཆེ་བ་རེད་ཟེར་ན་འཇུག་སེམས་དེ་གལ་ཆེ་བ་རེད། རླབས་ཆེ་བ་དེ་རེད། དེ་ཁོ་འཛིན་གྲྭ་འདྲ་མ་སོང་ན་མཐོ་བ་ཆགས་དེ་རེད། སྨོན་སེམས་དེ་འཇུག་སེམས་ཀྱི་རྒྱུ་གྱུར་པའི་ཨ་ནི་སེམས་ཐོག་མ་དེ་རེད། དེ་ལ་དཔེ་ཅིག་བཞག་ཡ་རེད། སྤྱོད་འཇུག་ཆེན་མོ་ནང་འགྲོ་བ་འདོད་དང་འགྲོ་བ་ཡི་ཇི་ལྟར་ཟེར་དུས་ང་ཚོ་མི་གཅིག་གྲོང་ཁྱེར་ལ་ཡར་འགྲོ་དགོས་ཡོད་ན། འགྲོ་འདོད་ཡོད་པ་གོམ་པ་འདེགས་འཇོག་གི་བྱ་བ་མ་ཟིན་པ་དེ་ལ་སྨོན་སེམས་དཔེ་བཞག་ཡོད་རེད། འཇུག་སེམས་ཟེར་མཁན་དེ་འགྲོ་འདོད་ཡོད་པ་ཙམ་དུ་མ་ཟད་འགྲོ་བའི་བྱ་བ་གི་གོམ་པ་འདེགས་འཇོག་བྱེད་པ་དེ་དཔེ་བཞག་ཡོད་རེད། མི་ཞིག་ལྡི་ལི་འགྲོ་དགོས་ཡོད་ན། ང་ལྡི་ལི་འགྲོ་གི་ཡིན་བསམ་པའི་ཐག་བཅད་གཙང་མ་བྱས་ནས་ད་ལྟ་གོམ་པ་མ་བརྒྱབ་པའི་སྐབས་ལྟ་བུ་དེ་ལ་སྨོན་སེམས་རེད་ལབ་རེད། སེམས་ཅན་ཐམས་ཅད་དུ་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་ད་ཐོབ་པར་ཤོག་བསམ་བསྡད་པ་དེ་སྨོན་ལམ་བརྒྱབ་ནས། འཇུག་སེམས་ཟེར་དུས་སྨོན་ལམ་བརྒྱབ་པ་ཙམ་མ་ཡིན་པའི་དངོས་སུ་སངས་རྒྱས་གོ་འཕང་ཐོབ་ཡག་གི་སྤྱོད་པ་ལ་འཇུག་འགྲོ་བའི་སྤྱོད་འཇུག་སེམས། ག་རེ་ལ་འཇུག་པ། སྤྱོད་པ་ལ་འཇུག་པ། དཔེར་ན། ལྡི་ལི་འགྲོ་མཁན་མི་གཅིག་འགྲོ་འདོད་ཡོད་པ་ཙམ་དུ་མ་ཟད་ལྡི་ལི་འགྲོ་ཡག་གི་བྱ་བ་དངོས་སུ་བརྩམས་ནས་གོམ་པ་སྤོ་ནས། རི་ལི་འདྲ་ཡིན་ན་རི་ལི་ནང་འཛུལ་འགྲོ་ཡི་རོ་ད་ཁོ། འོ་དེ་ནི་བྱ་བ་ལ་འདྲི་ཡི་སྒོ་ནས་བསམ་བློ་དེ་ལ་སྤྱོད་འཇུག་སྤྱོད་པ་ལ་འཇུག་པ་ཨ་ནི། ཁོ་གཉིས་ཀྱི་ཁྱད་པར་དེ་རེད། ལགས་སོ།